ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་ཞུ། ང་དགའ་གདོང་དབང་གྲགས་ཡིན། ད་ལྟ་ང་འདིར་བཞུགས་སྒར་ཉེ་འཁྲིས་རྡ་རམ་ས་ལའི་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྦྱོང་བརྡར་ལྟེ་གནས་ཁང་ལ་ཡང་ཡོད། འདི་གར་ཟླ་བ་འདིའི་ཚེས་པ་2་ནས་7་བར་ལ་ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཡང་། རྒྱ་གར་དང་བལ་ཡུལ་ཁུལ་གྱི་གཏན་ཉིན་སློབ་གྲྭ་ཁག་18་ཀྱི་རྒན་བདག་ཕོ་མོ་གྲངས་36་ལ་ཡང་གོ་སྒྲིག་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཐེངས་དྲུག་པ་དེ་ཕུལ་ཡོད་པ་རེད། ད་རེས་ཀྱི་ཟབ་སྦྱོང་དེའི་ཐོག་ལ་ཡང་ཕེབས་མཁན་སློབ་མ་དེ་དག་ནི། མ་འོངས་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡང་འགན་འཁྱེར་ཐུབ་མཁན་ཞིག་དང་། ད་ག་ནང་བཞིན་གྱི་འབྱུང་འགྱུར་བོད་མི་རིགས་ཀྱི་ཚབ་མཚོན་བྱེད་ཐུབ་མཁན་ཞིག་ཤ་སྟག་ཆགས་ཀྱི་ཡོད་པ་རེད། ད་རེས་ཀྱི་ང་ཚོའི་རླུང་འཕྲིན་ཁང་གི་བློ་གསར་གཞོན་ནུའི་ལས་རིམ་དེའི་ནང་ལོགས་ལ་ཡང་སློབ་མ་དེ་དག་དང་ལྷན་དུ་བོད་ཕྲུག་སློབ་མའི་ངོ་བོ་དང་ད་ག་ནང་བཞིན་འགན་འཁྲི་ཞེས་པའི་བརྗོད་གཞིའི་ཐོག་ལ་ཡང་གླེང་མོལ་ཞུ་གི་ཡིན། ཐོག་མ་དེ་རྣམ་པ་ཚོ་ད་ཅིག་ད་རེས་དེ་ཟབ་སྦྱོང་དེ་ལ་ཕེབས་པ་རེད། རྣམ་པ་ཚང་མ་ལོ་ད་ཅིག་སློབ་གྲྭའི་གི་རྒན་བདག་ཤ་སྟག་ཆགས་ཀྱི་འདུག་མ་འོངས་པའི་ད་སྤྱི་ཚོགས་ནང་ལོགས་ཡང་འགན་འཁྱེར་མཁན་ཞིག་ཆགས་ཀྱི་ཡོད་རེད་བ། དང་ཐོག་ངས་རྣམ་པ་ཚོ་ལ་ཡང་འདི་ཅིག་ཞུ་གི་ཡིན། ད་བོད་ཕྲུག་སློབ་མ་གསུང་དུས་དགོངས་པ་ཡང་བོད་པའི་སློབ་ཕྲུག་ཡིན་པའི་ཆ་ནས་སློབ་ཕྲུག་གི་ངོ་བོ་དེ་ག་འདྲས་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཅིག་བོད་པའི་སློབ་ཕྲུག་ཞུ་དུས་དགོངས་པ་ཡང་ཁྱེད་རང་ཚོ་གི་ད་དམིགས་བསལ་གྱི་འགན་འདྲ་ཅིག་ག་རེ་བསམ་གྱི་འདུག་ཨ་ནི་བོད་ཕྲུག་སློབ་མ་ཟེར་དུས་ཨ་ནི་ང་རང་ཚོའི་ད་ལྟ་ང་ཚོ་མི་རབས་གཅིག་ཡིན་དུས་ཙམ་པ་ཨ་ནི་མ་འོངས་པའི་མི་རབས་གཅིག་ད་མི་རབས་གསར་བ་གཅིག་དངོས་གནས་མི་རབས་གསར་བ་བྱས་ན་མི་རབས་གསར་བ་ཡང་དག་པ་ཅིག་ཡོང་ཐུབ་པ་ཅིག་བྱེད་དགོས་པ་ཅིག་དང་། ཨ་ནི་ང་ཚོའི་ལས་འགན་གཙོ་བོ་དེ་ཨ་ནི་མ་འོངས་པ་ད་མ་འོངས་པའི་གི་མི་རབས་གསར་བ་ཅིག་དངོས་གནས་ངན་པ་ཅིག་ད་མི་རབས་གསར་བ་དཔེ་ཧང་སང་ཡག་པོ་ཅིག་བསྐྲུན་དགོས་པ་ཅིག་ང་ཚོའི་གི་ལས་འགན་གཙོ་བོ་རུ་ཅིག་ཆགས་དགོས་རེད་དྲན་གྱི་འདུག་ཨ་ནི་ཆེས་ཐོག་མ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་རྡོ་རྗེ་འགྱུར་མེད་ལབ་ཡོད། ཨ་ནི་ང་བོད་ཁྱིམ་སེ་ལ་ཀུའི་ནས་ཡིན། ད་ངའི་བསམ་པ་ལ་ད་ལྟ་ང་རང་ཚོ་ད་བོད་ཕྲུག་ཅིག་ཡིན་པའི་ཆ་ནས་ང་རང་ཚོ་ལས་འགན་གཙོ་བོ་དེ་ག་རེ་བསམ་གྱི་འདུག་ལབ་ན། ཨ་ནི་གཞན་ལས་ལྷག་པ་ང་རང་ཚོ་ད་ལྟ་ག་ཅིག་ང་ཚོ་མི་རབས་དེའི་ག་ཅིག་ལས་འགན་ག་རེ་བསམ་གྱི་འདུག་ལབ་ན། སྔར་ལས་ལྷག་པ་སློབ་སྦྱོང་སྦྱང་དང་ཅིག་ད་ནང་བཞིན་གྱི་སྔར་ལས་ལྷག་པ་འགན་ཁུར་ཅིག་ཡོད་རེད་ངས་བསམ་གྱི་ཡོད། དེ་ཡིན་པའི་རྒྱུ་མཚན་དེ་གང་ཡིན་ཟེར་ན། ང་རང་ཚོ་ད་ད་ལྟ་གོང་ས་མཆོག་ཨ་ནི་དགུང་ལོ་ད་བགྲེས་པོ་ཕེབས་ཚར་རེད། ད་ནང་བཞིན་ང་རང་ཚོ་ནི་བོད་ཁོ་རང་བོད་ཕྱི་ནང་ཁོ་རང་ལ་ད་དེང་སང་གི་དཀའ་ངལ་དཔེ་ཤུགས་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་བོད་ཕྲུག་ཅིག་ཡིན་པའི་ཆ་ནས་འགན་དེ་ཨ་ནི་གཞན་ལས་ལྷག་པ་ཅིག་དང་ཨ་ནི་སྔར་ལས་ལྷག་པ་ཅིག་ཡོད་རེད་ངས་བསམ་གྱི་ཡོད། བོད་སློབ་ཕྲུག་གཞན་པ་ལས་ལྷག་པ་ལབ་པར་གསུང་དགོས་རེད་བ། ཁྱེད་རང་འདིའི་སྐོར་ལ་ཡ་ག་རེ་གསུང་ཡ་ན། ངའི་མིང་ལ་ཡ་བསྟན་འཛིན་བསོད་ནམས་ཞུ་ཡོད། ཨ་ནི་ང་སློབ་གཉེར་བྱེད་ས་གི་ས་ཁུལ་མིང་ལ་ཡ་སམ་བྷོ་ཊ་སྤོན་ཊ་གཏན་སློབ་ཞུ་ཡོད། ད་སྤྱིར་བཏང་སློབ་ཕྲུག་ཞིག་ཡིན་པའི་ཆ་ནས་སློབ་ཕྲུག་གི་ལས་འགན་གཙོ་བོ་དེ་ད་སློབ་གཉེར་བྱེད་ཡ་དེ་རེད། ཡིན་པས་ད་སློབ་ཕྲུག་ད་ཡིན་རྒྱུ་སློབ་སྦྱོང་བྱེད་ཡ་དེ་ནི་བོད་པ་ཅིག་ཡིན་པའི་ཆ་ནས་ད་ང་ཚོའི་ལུང་པ་དེ་ད་རྒྱ་དམར་པོའི་ལུང་པ་བར་ཤོར་ཡོད་རྒྱུ་མཚན་ལ་བལྟས་ཤིང་ང་ཚོའི་སློབ་ཕྲུག་ཅིག་ཆ་བཞག་པ་ན་ད་འགན་འཕར་མ་གཅིག་ཡོད་དྲན་གྱི་འདུག་རེད་བ། གཅིག་དེ་སློབ་སྦྱོང་བྱེད་ཡ་བྱས། གཉིས་དེ་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་དེ་སྲུང་སྐྱོབ་བྱེད་ཡ་གི་འདུ་ཤེས་ཟིན་པའི་ཐོག་ནས་སློབ་སྦྱོང་བྱེད་པར་བྱས་ནས་ད་སློབ་སྦྱོང་བྱེད་པའི་སྐབས་ལ་ད་འགན་འཕར་མ་བྱེད་པའི་སྐབས་ལ་འབད་བརྩོན་འཕར་མ་བྱེད་པ་ཡིན་ན་ད་འབྱུང་འགྱུར་ད་མི་རིགས་དེ་ཚོ་ལ་ཡ་ད་ཕར་རྩིས་ད་འདི་སླེབས་ལ་ཉེ་བའི་ད་སློབ་ཕྲུག་དེ་ཚོ་ལ་རྩིས་སྤྲད་པ་ཡིན་པར་བྱས་ནས་ད་ང་ཚོའི་ངོས་ནས་ད་བོད་པ་ཞིག་ཡིན་པ་ཆ་ནས་ཕར་ལ་ཡ་ད་རྩིས་ཐོག་ད་ལས་འགན་འཕར་མ་ཞིག་སྤྲད་ཀྱི་རེད་བ། འཕར་མ་ཞིག་སྤྲད་པ་ཙམ་མ་ཟད་སློབ་སྦྱོང་བྱེད་པའི་བརྒྱུད་བྱས་ནས་མ་འོངས་པ་བོད་ད་ལྟའི་གནས་བབ་ལ་ད་དཔལ་ལྡན་སྲིད་སྐྱོང་རེད། ད་དེ་ཚོ་རྣམ་པ་སུ་འདྲ་ཞིག་ནས་ད་ང་ཚོ་སོན་རྩ་རེད་སོན་རྩ་ལབ་བསྡད་ཡོད་རེད་དེ། ད་ཕྱིས་སུ་ང་ཚོའི་ངོས་ནས་སོན་རྩ་ལབ་ཡ་མ་ཡིན་པ་བྱས་ང་ཚོའི་ངོས་ནས་ད་བོད་འདི་ད་བོད་རང་བཙན་རག་ས་རེད། ད་བོད་ཟེར་མཁན་འདི་ལ་འཛུགས་སྐྲུན་བྱེད་མཁན་ཁྱོད་རང་ཚོ་རེད་ལབ་ཡ་གི་ད་གདེང་ཚོད་ཞིག་ཡོད་པའི་ཐོག་ནས་འདི་འདྲའི་ཆ་ལ་སློབ་སྦྱོང་བྱེད་པ་ཞིག་འདི་འདྲ་ཡོད་དྲན་གྱི་འདུག་ཐུགས་རྗེ་གནང་། བུ་མོ་ཁྱེད་རང་ག་རེ་བསམ་གྱི་ཡོད། ཐོག་མ་དེ་ལ་ངའི་མིང་བསྟན་འཛིན་བདེ་ཆེན་ཡིན། ང་CST མ་སུ་རི་ནས་ཡིན། ང་ཚོ་བོད་ཕྲུག་ཅིག་ཡིན་པའི་ཆ་ནས་སྤྱིར་བཏང་ནས་ང་ཚོ་ཡོན་ཏན་ལབ་ཙམ་པ་ག་འདྲ་ཞིག་ལབ་དགོས་རེད། སྙིང་རྗེ་དང་གཞན་ཕན་གཉིས་ཟུང་དུ་འབྲེལ་བའི་བློ་ཅིག་ལ་ལབ་ཙམ་པ་ལ། ཨ་ནི་ང་ཚོའི་བོད་ཕྲུག་ལ་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ང་ཚོ་བཙན་བྱོལ་ལ་ཡོད་དུས་ཙམ་པ་ཨ་ནི་འགན་མང་པོ་ཞེ་པོ་ཅིག་ཡོད་རེད། གང་ཡིན་ལབ་ན་ང་རང་ཚོ་བོད་དེ་ཤོར་ནས་ཨ་ནི་མང་པོ་ལོ་ངོ་མང་པོ་འཁོར་ཡོད་རེད། ཨ་ནི་དེ་ཡང་མ་ཟད་ང་ཚོ་ལ་འགན་གཙོ་བོ་དེ་ག་ཡོད་ལབ་ན་རིག་གཞུང་བདག་པོ་བྱེད་ཡ་དང་ཨ་ནི་མཉམ་དུ་ང་ཚོ་ཆབ་སྲིད་དང་དེ་ཚོ་སྒང་ལ་མི་འདྲ་མཐུན་རྐྱེན་དང་གང་ཡིན་ན་ང་རང་ཚོ་དུས་རྟག་ཏུ་ལྟ་དགོས་རེད་བསམ་གྱི་འདུག་གང་ཡིན་ལབ་ན་ང་ཚོ་གི་བོད་ཕྲུག་ཅིག་ཡིན་ཙམ་པ་བོད་ཀྱི་ཕྲུ་གུ་ལབ་འདུག་ང་ཚོ་ལ་བོད་ལ་འདི་སྒང་ལ་མང་པོ་ཞེ་པོ་ཅིག་ལྟ་དགོས། ང་ཚོ་འགན་མང་པོ་ཅིག་ཡོད་དུས་ཙམ་པ་ལ་ཨ་ནི་འོ་ཅན་བོད་ཕྲུག་འདི་ལ་ང་ཚོ་འགན་གཙོ་བོ་འདི་ག་འགྲོ་ལ་སློབ་སྦྱོང་དང་སྦྱང་དགོས་ཡོད་པ་བྱས་ཨ་ནི་མཉམ་དུ་ང་རང་ཚོ་རིག་གཞུང་དང་ཨ་ནི་ཆོས་ལུགས་དང་ཚང་མ་ང་ཚོ་གི་ཡག་པོ་བྱས་ནས་མི་ཉམས་གོང་འཕེལ་བཏང་དགོས། ཡག་པོ་བྱས་ནས་ཉར་དགོས་རེད། ཨོ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་འཛོམས་ཡིན། ངའི་སློབ་གྲྭ་དེ་ནི་མ་ཡུམ་སུ་ཇཱ་བོད་ཁྱིམ་ནས་ཡིན། ང་ཚོ་རྒན་བདག་ཅིག་རྒན་བདག་རེད། ད་མི་རབས་གསར་པའི་གི་ནི་འགོ་ཁྲིད་ཅིག་ཆགས་འགྲོ་གི་རེད་ར། ང་རང་རྒན་བདག་ཚང་མ་གི་འགན་ཆེན་པོ་ཅིག་ག་རེ་རེད་བསམ་གི་འདུག་བསམ་ན། རེད་བསམ་གི་འདུག་ལབ་ན། ཨ་ནི་ང་ཚོ་ད་བོད་ཀྱི་སྐད་ཡིག་བོད་ཀྱི་རིག་གཞུང་དེ་གཅིག་པུ་མ་ཡིན་པ་བྱས། ད་ག་རེ་ཟ། བཟང་སྤྱོད་སྒོ་ནས་ཤུགས་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ལྟེ་བ་བཟང་སྤྱོད་ལབ་དེ་ཨ་ནི་ང་རང་བོད་ཀྱི་རིག་གཞུང་གི་ནང་ལོགས་ནས་ད་ཆ་ཤས་ཡོད་ན་མེད་ན་ཅིག་རེད་བ། ད་ནི་ད་ལྟ་མང་པོ་ཅིག་གསུངས་པ་ས། ང་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། ཡ་བཟང་སྤྱོད་སྒང་ལ་ཤུགས་རྒྱག་ཡ་དེ། དེའི་ཁར་བཟང་སྤྱོད་ལབ་དེ་གི་མི་བཟོ་དགོས་ར། ང་ཚོ་བོད་པ་དེ་ནི་གོང་ས་མཆོག་གིས་ག་པར་འགྲོ་ནའི་བོད་པ་དེ་ནི་མི་གཞན་པ་ནང་བཞིན་འདྲ་གི་མེད་ལབ་དགོས་ར། ལྟེ་བ་ག་རེ་བཟང་སྤྱོད་ཡོད་རེད། མི་གཞན་པ་ལ་ཡོད་མ་རེད་བ། ད་དེ་བཟང་སྤྱོད་དེ་ཉམས་ཆག་ཞེ་པོ་འགྲོ་གི་འདུག་ཨ། ང་རང་རྒན་བདག་ཅིག་ཡིན་པའི་ཆ་ནས་ཨ་ནི་སློབ་གྲྭ་ནང་ལ་བཟང་སྤྱོད་ཀྱི་གོ་རྟོགས་སྤེལ་ལ་སོགས་པ་དང་བཟང་སྤྱོད་ཀྱི་ད་དེ་དེ་བཞིན་གྱི་ལས་གྲྭ་མང་པོ་ཅིག་སྤེལ་དགོས་གལ་ཆེན་པོ་རེད་བསམ་གྱི་འདུག་རྣམ་པ་ཚོ་སློབ་གྲྭའི་ནང་ལོགས་ལ་ཡ་ད་ཅིག་འགན་འཁྱེར་མཁན་ཤ་སྟག་ཆགས་ཀྱི་ཡོད་རེད་བ། དེ་བཟང་སྤྱོད་ཉམས་ཆག་འགྲོ་གི་ཡོད་སོང་དུས་རྣམ་པ་ཚོའི་ངོས་ནས་ཅིག་ད་སློབ་ཕྲུག་ཡིན་པའི་ཆ་ནས་སློབ་གྲྭ་ནང་ལ་བཟང་སྤྱོད་ཉམས་ཆག་འགྲོ་ཡས་ཀྱི་རྒྱུ་རྐྱེན་འདྲ་བོ་ཅིག་རེད་བ། རྐྱེན་འདྲ་བོ་ཅིག་ག་རེ་མཐོང་གི་འདུག་སྤྱིར་བཏང་ནས་ཉམས་ཆག་འགྲོ་ཡ་དེ་རྐྱེན་གཙོ་བོ་དེ་ག་རེ་མཐོང་འདུག་ན། ང་ཚོ་ཕྱི་དངོས་པོ་མང་པོ་ཞེ་པོ་ཅིག་ཁོང་ཚོ་གིས་འཁྱེར་སླེབས་འདུག་སློབ་གྲྭ་ནང་ལོགས་ལ་འཁྱེར་སླེབས། དཔེ་འདྲ་བོ་ཞུས་ན་ཨ་ནི་ལག་ཐོགས་ཁ་པར་དང་། ཨ་ནི་ལག་ཐོགས་ཁ་པར་བྱས། ཨ་ནི་མཉམ་དུ་རྩེད་མོ་རྩེ་ཡ་རིགས་ཆ། ང་ཚོ་འདི་རྩེད་མོ་རྩེ་བྱེད་ཀྱི་འདི་རྩེད་མོ་རྩེ་ཡ་ཨིན་ཇིའི་ཐོག་ནས་ཞུས་ན་ཨེ་ལེག་ཊོ་ནིག་ག་ཞིག་འོ་འདི་ཚོ་གློག་ཀླད་རིགས་མང་པོ་ཞེ་པོ་ཅིག་འཁྱེར་སླེབས། ཨ་ནི་འདི་ཡང་མ་ཟད་ད་གཙོ་བོ་འདི་ག་པར་ཐུག་འདུག་ཞེ་ན། ད་ང་ཚོ་ཡི་ནང་ཆོས་ནང་ལ་ཙམ་ཐོག་མ་རང་གི་སེམས་མ་དུལ་རྐྱེན་གྱིས་བྱ་བ་ངན་པ་ཞིག་བྱས་ཏེ་ལས་ཤིག་བསགས། དེའི་ནུས་པའམ་བག་ཆགས་སེམས་སྟེང་དུ་བཞག་སྟེ་སླར་རྐྱེན་ཞིག་དང་འཕྲད་དུས་སྡུག་བསྔལ་མྱོང་བ་ལས་ཞིག་ད་འོ་འདི་རང་རེད། ལགས། ད་ལྟའི་ཆ་ལ་ཡ་ད་ཁྱེད་རང་གིས་གོང་ལ་གསུངས་སོང་བ། ད་ལག་ཐོགས་ཁ་པར་དང་ད་དྲ་རྒྱའི་རིགས་ཀྱི་འདྲ་གསུངས་སོང་བ། ད་ལྟའི་གི་ད་དུས་ཚོད་འདི་ཅིག་ད་ང་ཚོ་ག་རེ་བྱེད་དགོས་ལབ་ན་སྤྱི་ཚོགས་དྲ་རྒྱའི་དུས་ཚོད་ཆགས་ཀྱི་ཡོད་རེད་བ། ཁྱེད་རང་ཚོ་ནང་ལོགས་ནས་ཡང་ཅིག་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་མཁན་ག་ཚོད་ཙམ་ཡོད་ན། ཨ་ནི་ཁྱེད་ཚོ་མང་ཆེ་འདྲ་བོ་ཞིག་ད་ག་རེ་བེད་སྤྱོད་བཏང་གི་ཡོད། ད་ཕེ་སི་བུག་ཊུ་ཝི་ཊར་ཞུ་ཡིན་མང་པོ་འདུག་ཕེ་སི་བུག་དང་ཊུ་ཝི་ཊར་ལབ་ཡིན་འདུག་ག་གི་འདྲ་བོ་ཞིག་མང་ཤོས་བེད་སྤྱོད་བཏང་གི་ཡོད། ཝི་ཅེཊ་རེད་ཤག་ཝི་ཅེཊ་ནང་ནས་ད་མང་ཤོས་འདྲ་བོ་ཞིག་ག་རེ་ལྟ་གི་ཡོད། ཝི་ཅེཊ་ནང་ལོགས་ལ་ཡ་ད་སྐད་འཕྲིན་ནང་ལ་མང་པོ་ཞིག་སླེབས་འདུག་གནད་དོན་མང་ཤོས་ཁྱེད་རང་ག་པར་ལ་དོ་སྣང་བྱེད་ཀྱི་ཡོད། བེད་སྤྱོད་མང་ཤོས་ག་པར་ལྟ་གི་ཡོད། ད་ང་ཚོ་བོད་ལ་ཨ་ནི་བྱུང་གི་འདུག་ང་ཚོ་ད་བོད་ཀྱི་གསར་འགྱུར་འདི་ཚོ་ཨ་ནི་ང་ཚོ་མང་པོ་ཉོ་ཝི་ཅེཊ་ནང་པོ་སླེབས་ཀྱི་འདུག་ང་ཚོ་ད་སྤུན་ཀྱག་ནི་བོད་ལ་སྤུན་ཀྱག་ཡོད་འདི་ཚོ་ང་ཚོ་ལ་ད་བོད་ཀྱི་སྐོར་འགྲོ་སྐོར་གྱི་འདུག་འོ་འགྲོ་ཨ་ནི་ང་ཚོ་མང་པོ་བལྟས་ཡོད་ཝི་ཅེཊ་ནི། འདི་གི་སོ་སོ་ལ་ཡ་ཅིག་ཁེ་ཕན་འདྲ་བོ་ཞིག་ག་རེ་འདུག་འདི། ད་ང་ཚོ་ད་ལྟ་བོད་ལ་འགྲོ་ཡོང་མ་ར། ད་ང་ཚོ་བོད་ཀྱི་ད་ས་ཆ་མཐོང་ཡ་འགྲོ་ད། ད་ང་ཚོ་སོ་སོ་བོད་ཀྱི་ད་ང་ཚོ་སློབ་སྦྱོང་རག་གི་ད་ཕ་ཡུལ་ནི་འོ་བཞིན། གཞན་པ་ཁྱེད་ཚོ་ད་ལྟ་ཁ་ཤས་ཀྱིས་ཕེ་སི་བུག་གསུངས་སོང་། ཨིན་སི་ཊ་གྷ་རམ་གསུང་གི་འདུག་ཨ་ནི་ཕེ་སི་བུག་ནང་ལ་ཡ་རྣམ་པ་ཚོ་ད་ཅིག་མང་ཤོས་འདྲ་བོ་ཞིག་ག་པར་ལ་དོ་སྣང་བྱེད་ཀྱི་ཡོད། གུས་པོ་ང་རང་མིང་ལ་བསྟན་འཛིན་རིན་ཆེན་ཡིན། མོན་གྷོ་གཏན་སློབ་ནས། ད་ང་ངོ་དེབ་རྩེ་ནས་ད་ལོ་གཉིས་གསུམ་ཞིག་འགྲོ་སོང་ར། ཨ་ནི་གསར་འགྱུར་ད་འཛམ་གླིང་ཡོངས་ཀྱི་གསར་འགྱུར་དེ་ངོ་དེབ་ནང་ལ་སླེབས་འདུག་ཨ་ནི་བོད་དོན་སྐོར་ལ་ཡ་ཨ་ནི་ཏིས་དོ་སྣང་མང་ང་སྤྲད་ཀྱི་ཡོད་ར། དེ་རིང་ཁྱེད་རང་ད་ངོ་དེབ་ལྟ་ཡ་རག་སོང་ཞོགས་ཀ་དེ་རིང་ཉིན་མོ། དེ་རིང་ལྟ་ཡ་རག་མ་སོང་། ལས་སྤྱིར་བཏང་ནས་ད་བོད་དོན་སྐོར་ལ་ཡ་ག་འདྲས་འདྲ་གསུང་གི་ཡོད། བོད་དོན་སྐོར་ལ་ཨ་ནི་བོད་ནང་ལ་ད་གནས་སྟངས་ད་ཛ་དྲག་པོ་བྱུང་ཡ་ད་ཨ་ནི་ད་རྒྱ་མི་གིས་གཅིག་བྱས་ཤག་གཉིས་བྱས་འདྲ་མ་འདྲ་གནས་སྟངས་གསར་འགྱུར་འདྲ་མ་འདྲ་སླེབས་དུས་ཙམ་པ་ལ་ད་ཚང་མ་ཧ་གོ་གི་འདུག་བོད་ནང་ལ་ཨ་ནི་ག་འདྲས་བྱུང་གི་ཡོད་མེད་ད་ཨ་ནི་བོད་ལ་རྒྱབ་སྐྱོར་བྱེད་མཁན་ག་ཚོད་ཡོད་མེད། རྒྱལ་ཁབ་གཞན་པ་ནས་ག་ཚོད་ཡོད་མེད་ད་ཚང་མ་འོ་འདི་ཧ་གོ་གི་འདུག་ངའི་མིང་བསྟན་འཛིན་རྣམ་རྒྱལ་ཡིན། ང་ཊི་སི་སུ་ཇཱ་ནས། དེ་བ་ང་ཆ་བཞག་ན་ཏིས་ད་ག་ལོ་ཨིན་ཇི་དང་ཡུ་ཊུབ་ལས་ད་ཡུ་ཊུབ་ལྟ་ཡ་ཏིས་གོ་ཡི་ག་ཅི་ལབ་ན་ང་ཚོ་སློབ་གྲྭ་ལ་རྒན་བདག་ཡི་ལས་འཆར་ག་རེ་བརྩམས་ལབ་ན་ང་ཚོ་བདུན་ཕྲག་གཅིག་གི་ནང་ལོགས་ལ་རེས་གཟའ་ཕུར་བུ་ཉིན་མོ་དེ་ལ་ང་ཚོ་བོད་གཞས་སྟོན་དགོས་ར། བོད་གཞས་སྟོན་དུས་སྐབས་སུ་དེ་ང་ཚོ་ད་རྒན་བདག་ངོས་ནས་ལས་འཆར་ཡིན་པ་སོང་ཙང་ཡུ་ཊུབ་ནང་ལོགས་ནས་བོད་གཞས་གསར་པ་གང་འདྲས་བོད་གཞས་གནས་ཚད་དང་ལྡན་པ་ཡིན་རྒྱུ་ཅིག་གཞས་བོད་ནང་བཏང་ཆོག་བཙན་བྱོལ་ནང་མ་ཡིན་པ་ཡང་བོད་ནང་བཏང་ཆོག་ཐད་ཀར་དེང་སང་ཕྲུ་གུ་ལ་ཡང་འདི་ལག་ཐོགས་ཁ་པར་མེད་པ་སོང་ཙང་སློབ་གྲྭ་གི་བརྗོད་ཡུལ་འདི་ལ་ལག་ཐོགས་ཁ་པར་འཁྱེར་མ་ཆོག་སོང་ཙང་ཁོང་ཚོ་ལ་གཞས་ཐོག་དེ་ག་ཟིག་གི་ག་ལ་བར་ད་ངོ་བརྡ་ཞེ་དྲག་འཕྲོད་མི་འདུག་དེ་འདྲ་སོང་ཙང་ང་ཚོ་རྒན་བདག་གི་ལས་འཆར་བརྩམས་ནས་བོད་ནང་གཞས་ག་རེ་ད་དཔེ་བཞག་ན་གོང་ས་མཆོག་ལ་བསྟོད་དབྱངས་འགྲོ་བོད་ལ་སོགས་པ་དེ་འདྲ་མང་པོ་ཅིག་ང་རང་ཚོ་ནས་ལས་འཆར་རེ་འདྲ་བརྩམས་ཡོད་ལ། གཉིས་པ་དེ་ག་ཡིན་ལབ་ན་ང་ཚོ་ངོ་དེབ་ནང་ལོགས་མང་ཆེ་ག་ལྟ་ཡོད་ལབ་ན་ང་ཚོ་ད་བཙན་བྱོལ་ནང་ལོགས་དཔེ་བཞག་ན་གོང་ས་མཆོག་ལ་ཡང་མཛད་འཕྲིན་མང་པོ་ཡོད་རེད། ཡིན་ནའི་དེང་སང་ངོ་དེབ་ཀྱི་བརྒྱུད་ནས་མཛད་འཕྲིན་ཚང་མ་རབ་དང་རིམ་པ་མང་པོ་ཐོན་གྱི་འདུག་ཉེ་ཆར་རང་ད་ང་ཚོ་གཙུག་ལག་ཁང་ལ་ད་Thank you India ལ་མཛད་སྒོ་ཚོགས་ས་དེ་དུས་ང་ཚོ་ང་རང་ངོས་ནས་ངོ་དེབ་ལྟ་ཡ་གོ་སྐབས་བྱུང་སོང་ལས་ཐུགས་རྗེ་གནང་། སྤྱིར་བཏང་སློབ་གྲྭ་རྣམ་པ་ཚོ་སློབ་གྲྭའི་ནང་ལོགས་ལ་ཡ་ཅིག་ད་ག་ལབ་དགོས་རེད། སྤྱི་ཚོགས་དྲ་རྒྱ་འདྲ་ལྟ་དུས་གོམ་པ་ཁ་པར་རེད། ད་ག་ནང་བཞིན་གྱི་ཅིག་ད་གློག་ཀླད་བེད་སྤྱོད་བྱེད་ཡ་གི་རྣམ་པ་ཚང་མ་སློབ་གྲྭ་ཚང་མའི་ནང་ལོགས་ལ་ཅིག་དེ་འཁྱེར་ཆོག་གི་ཡོད་རེད། ག་འདྲ་རེད། ང་རང་ཚོ་བོད་ཁྱིམ་འདྲ་ཆ་མཚོན་པ་ཡིན་ན་ཡང་ཨ་ནི་གློག་ཀླད་དེ་འདྲ་འཁྱེར་ཆོག་མ་རེད། དཔེར་ན་སེ་ལ་ཀུའི་འདྲ་ཡིན་ན་ཨ་ནི་གློག་ཀླད་འཁྱེར་ཆོག་གི་ཡོད་རེད། ཨ་ནི་བོད་ཁྱིམ་གཞན་དེ་ཚོ་ཨ་ནི་CBSE་གི་འོག་ལ་ཡོད་དང་ཨ་ནི་ཁ་པར་དང་ལག་ཐོགས་ཁ་པར་དེ་ཚོ་འཁྱེར་ཆོག་གི་མ་རེད། འོ་དེ་ང་ཚོ་སྒྲིག་གཞི་གཅིག་རེད། འདི་གི་ད་ཅིག་དགེ་དང་སྐྱོན་ལབ་ན་ག་རེ་འདུག་ད་ལྟའི་སྤྱི་ཚོགས་འོག་ད་སྤྱི་ཚོགས་དྲ་རྒྱའི་དུས་ཚོད་རེད་བ། ད་ང་ཚོའི་སློབ་གྲྭའི་འདྲ་བོ་ཆ་མཚོན་པ་ཡིན་ན་ཡང་། ཁ་པར་དང་དེ་འདྲ་འཁྱེར་ཆོག་མ་རེད། ཡིན་ན་ཡང་སློབ་གྲྭའི་ནང་ལོགས་ལ་གློག་ཀླད་ཁང་ཞིག་ཡོད། དེ་ནང་ལོགས་ལ་ནི་ཉིན་གུང་རྒྱབ་ཆུ་ཚོད་4་དང་ཕྱེད་ཀ་ནས་ནི་སློབ་མ་མང་པོ་ཅིག་དེ་ནང་འཛུལ་ནས་ནི་སོ་སོ་རང་རང་སོ་སོ་གི་ནི་ངོ་དེབ་ལྟ་ཡ་ལ་སོགས་པ་དང་། རང་རང་སོ་སོ་གི་སློབ་སྦྱོང་བྱ་ཡ་ལ་སོགས་པ་དེ་འདྲ་ཞིག་བེད་སྤྱོད་བཏང་གི་ཡོད་རེད། དེ་འདྲ་བྱས་པ་ཡིན་ན་ཡང་ངེད་ཀྱིས་ག་རེ་བསམ་གྱི་འདུག་ན་དགེ་ཕན་ཤུགས་ཆེན་པོ་ཞིག་འདུག་བསམ་གྱི་འདུག་འཛིན་ཁང་ནང་ལ་བསྡད་དུས་ཙམ་པ་རྒན་ལགས་ཀྱིས་གང་ལབ་པ་དེ་ཡག་པོ་ཞིག་ཉན་པ་བྱས། ཨ་ནི་དེའི་རྗེས་སུ་ལ་སོ་སོ་གློག་ཀླད་ཁང་ནང་འགྲོ། ཨ་ནི་ངོ་དེབ་ལྟ་ཡ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན་ཨ་ནི་སོ་སོ་ཕན་ཡོན་ཆེན་པོ་ཞིག་འདུག་བསམ་གྱི་འདུག་གལ་ཏེ་ཁ་པར་དེ་འདྲ་མང་པོ་ཞིག་འཁྱེར་བཅུག་པ་ཡིན་ན་ཨ་ནི་དགོང་མོ་མཚན་ལ་གཉིད་མ་ཁུག་པ་བྱས། ཆུ་ཚོད་དང་པོ་གཉིས་པ་ཞིག་ལ་གློག་ཀླད་ལྟད་མོ་ལྟ་བསྡད་པ་ཡིན་ན་སང་ཉིན་འཛིན་གྲྭ་ཚོགས་ཡོང་དུས་ཙམ་པ་ལ་ཨ་ནི་སློབ་ཕྲུག་དེ་དགེ་རྒན་གྱིས་ད་གང་ལབ་པ་དེ་མ་ཤེས་པ་བྱས་འཛིན་གྲྭའི་ནང་གཉིད་ཤོར་བ་ཡིན་ན་ཨ་ནི་དེའི་འཐུས་ཤོར་ཤུགས་ཆེན་པོ་ཞིག་ཐེབས་ཀྱི་རེད་ཅེས་ང་རང་གིས་ད་དྲན་བསྡད་ཡོད། དེ་འདྲ་ཞིག་ཡིན། ད་ལྟ་ང་དྲ་རྒྱ་དང་དེ་འདྲ་ཅིག་ལབ་པའི་སྐབས་སུ་ང་དཔེ་བཤད་ཡ་འདོད་པ་སླེབས་སོང་། དེ་ཡིན་དགོས་པའི་རྒྱུ་མཚན་གང་ཡིན་ལབ་ན་ད་དེང་སང་ང་ཚོ་སློབ་གྲྭ་འདྲ་ཅིག་ཆ་མཚོན་པ་ཡིན་ན་ང་ཚོ་སློབ་གྲྭ་དེ་ད་ཧ་ལམ་སྟབས་བདེ་གློག་ཀླད་ཡིན་ན་འདྲ། དེ་ནང་བཞིན་གྱི་འཕྲུལ་ཆས་ཡིན་ན་འདི་ཚོ་ང་ཚོ་ཉར་ནས་ལོ་བཅུ་གྲངས་ལྷག་འགྲོ་གི་རེད། ཨ་ནི་དེ་ཚོ་ཡིན་དགོས་པའི་རྒྱུ་མཚན་ཅིག་ག་རེ་ཐུག་ལབ་ན་ང་རང་ཚོ་སྤྱིར་བཏང་ནས་ཅ་ལག་འདྲ་བོ་ཞིག་ཡིན་ན་འདྲ་མི་འདྲ་བོ་ཞིག་ཡིན་པ་ག་ནས་འདྲ་བོ་ཞིག་ཡིན་པ་ན་དེ་ལ་སྐྱོན་དང་ཨ་ནི་ལེགས་པའི་ཆ་གཉིས་ཀ་ཡོད་རེད་ར། ད་ཡིན་པ་ཡིན་ན་ཡང་ད་དེ་ན་ང་ཚོ་སྟབས་བདེ་གློག་ཀླད་ལ་སོགས་པ་དང་དེ་ནང་བཞིན་གྱི་ཕྱིའི་དྲ་རྒྱ་ལ་སོགས་པ་དེ་འདྲ་ཅིག་ཉར་ན་ཨ་ནི་ངས་ཁེ་ཕན་དེ་མང་ང་ཅིག་མཐོང་གི་འདུག་ཨ་ནི་དེ་ཡིན་པའི་རྒྱུ་མཚན་ཅིག་ག་ལབ་ན་ངས་ཁ་ནས་ཁ་སྐམ་པོ་ཅིག་བཤད་པ་ཙམ་གཅིག་པུ་མ་རེད། དེ་ང་རང་ཚོ་ད་ལྟ་མིག་མཐོང་ལག་ཟིན་ཁོ་རང་གི་དེ་གཅིག་དང་ད་ནང་བཞིན་ང་རང་ཚོ་གོང་ས་མཆོག་དང་ཚང་མ་གི་དགོངས་གཞི་དང་མཐུན་པ་ཅིག་རེད་བསམ་གྱི་ཡོད། དེ་ཡིན་དགོས་པའི་རྒྱུ་མཚན་ཅིག་ག་རེ་ཆགས་འདུག་ལབ་ན་ང་རང་ཚོ་བོད་པའི་སྤྱི་ཚོགས་འདི་ཁོ་རང་ན་ཨ་ནི་སློབ་སྦྱོང་ག་རེ་འདྲ་བོ་ཅིག་སྦྱང་ན་འདི་གཏིང་ཟབ་པོ་ཅིག་སྦྱང་ཡ་དེ་དཔེ་ང་ཚོ་ད་གནད་འགག་ཆེན་པོ་ཞིག་རེད་བསམ་གྱི་ཡོད། དེ་འདྲ་ཅིག་ཡིན་པ་སོང་ཙང་ང་རང་ཚོ་སློབ་གྲྭ་འདྲ་ཆ་མཚོན་ན། ད་ང་ཚོ་སྟབས་བདེ་གློག་ཀླད་འདི་ཚོ་ཉར་བ་ལ་བརྟེན་ནས་སྤུ་གུ་དེ་ཚོ་ཁོ་རང་གི་སེམས་པ་ཅིག་ཨ་ནི་སེམས་ཁམས་འདི་ཆེ་རུ་འགྲོ་ཡ། དེ་ནང་བཞིན་གྱི་ཕྱིའི་སློབ་སྦྱོང་དང་ནང་སློབ་སྦྱོང་གཉིས་ཀ་ཡོད་ཐོག་ནས་ཨ་ནི་སྤུ་གུ་ཡག་པོ་ཅིག་ཨ་ནི་ཆགས་ཐུབ་ཡ་ཅིག་ཁེ་ཕན་འདུག་ཨ་ནི་དེ་ཡང་མ་ཟད་ད་ལོ་རྒྱུས་ལ་ཅིག་བལྟ་བ་ན་ང་རང་ཚོ་སློབ་གྲྭ་ཅིག་སློབ་ཕྲུག་མང་པོ་ཅིག་ཨ་ནི་ཕྱི་རྒྱལ་ཁག་གི་མཐོ་སློབ་རྩེ་གྲས་དེ་འདྲ་ལ་ཨ་ནི་འགྲོ་ཐུབ་ཡ་ཅིག་དེ་འདྲས་ཀྱི་ཁེ་ཕན་རག་འདུག་ལབ་ཡིན་ར། དེ་འདྲ་ཡིན་པ་སོང་ཙང་ང་ད་འདི་ག་རེ་ལབ་ཡ་འདོད་པ་བྱུང་སོང་ལབ་ན་ཨ་ནི་བོད་ཁྱིམ་སློབ་གྲྭ་གཞན་པ་ཡིན་ན་འདྲ་དེ་ཚོ་ཚང་མ་ལ་གལ་སྲིད་དེ་འདྲས་ཅིག་སླེབས་ཐུབ་པ་ན། སྟབས་བདེ་གློག་ཀླད་ལ་སོགས་པ་དང་ད་ནང་བཞིན་གྱི་དེ་འདྲ་སླེབས་ཐུབ་ན་ད་ང་རང་ཚོ་ནི་རྐྱེན་སྡུག་ཅག་གཅིག་ལ་བརྟེན་ནས་ང་ཚོ་ཚང་མ་ལ་སྡུག་ཅག་འདུག་དེ་འདྲ་བྱས་ནས་ལབ་ན་ཨ་ནི་ངས་རྩ་གཅིག་ནས་འགྲིག་གི་མི་འདུག་ར། དེ་འདྲ་མ་སོང་ཙང་ང་རང་ཚོ་ད་སྟབས་བདེ་ ཁྱེད་རང་གསུང་དུས་གོང་མ་ཅིག་ཉར་ཆོག་གི་འདུག་གསུང་གི་ར། ད་སློབ་གྲྭ་ཁག་ལ་ཡ་ཁྱེད་རང་ཚོ་ལོ་སེ་ལི་ཀུ་ལ་ཡིན་ན་ད་ལྟ་སྟབས་བདེ་གློག་ཀླད་དང་དེ་ཚོ་ཉར་ཆོག་གི་འདུག་དྲ་རྒྱ་བེད་སྤྱོད་བྱེད་ཡ་གི་གོ་སྐབས་ཡོད་རེད་བ། ད་དེ་ནང་བཞིན་གྱི་བོད་ཁྱིམ་སློབ་གྲྭ་ཁག་གཞན་པ་དེ་ཚོའི་ནང་ལོགས་ལ་དེ་འདྲའི་ད་གོ་སྐབས་བསྐྲུན་གི་འདུག་གསུང་གི་ར། ཁྱེད་རང་ རེད་ག་ལ་དེ་འདྲ་ཅིག་ཡོད་ན་ཨ་ནི་ཧ་ལས་ཡག་པོ་མཐོང་གི་འདུག་ལས། ག་ལ་ན་ཨ་ནི་ང་རང་ཚོ་མ་འོངས་པ་ད་ལྟ་དུས་རབས་21་པ་ཁོ་རང་གི་ཤེས་ཡོན་སྦྱང་སྟངས་ཁོ་རང་དེ་འདྲས་རེད་ར། བསྟི་གནས་ཅིག་ལ་ཆ་དུས་ང་རང་ཚོ་སྔར་ནང་བཞིན་གྱི་ད་དེང་སང་ཡིན་ན་ཡང་ང་ཚོ་ཨེ་འདྲས་བྱས་ནས་དེ་ན་ང་རང་ཚོ་ཆེས་རྗེས་ལུས་ལ་རྣམ་པ་ཅིག་ལ་འགྲོ་གི་རེད་བསམ་གྱི་ཡོད། དེ་ནས་མ་སོང་ཙང་ང་རང་ཚོ་བོད་པ་ཅིག་ཡིན་པ་བྱས་ནས་ང་རང་ཚོ་དེ་འདྲས་ཐད་ལ་ཤུགས་ཤིག་རྒྱག་ཐུབ་ན་ནི་ད་མ་འོངས་པ་ཡིན་ན་འདྲ་ད་ལོ་མང་པོ་ཅིག་གི་རྗེས་ལ་ང་རང་ཚོ་བོད་པ་འདི་ཡིན་པ་ཡིན་ན་ཧྲ་ཏག་ཏག་ཅིག་ད་དེ་འདྲས་ཅིག་ཆགས་ཐུབ་ཀྱི་རེད་བསམ་པའི་ང་རང་ཡིད་ཆེས་དང་ཨ་ནི་འདི་སྤོབས་པ་ཡ་ཅིག་ཡོད་ལ། ཨ་ནི་ཐུགས་རྗེ་ཆེ། ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ཨ་ནི་ག་རེ། ད་ངེད་ཀྱིས་དྲ་རྒྱ་བེད་སྤྱོད་བཏང་ཡ་དེ་ད་ཧ་ཅང་གལ་ཆེན་པོ་མཐོང་གི་འདུག་ར། ཁོང་གསུངས་པ་ནང་བཞིན་ཡིན་ནའི་ལག་ཐོགས་ཁ་པར་ཉར་དགོས་གལ་ཆེན་པོ་ཉར་དགོས་རེད་ལས་གལ་ཆེན་པོ་དེ་ངེད་ཀྱིས་ཁྱད་པར་རེད་བསམ་གི་མི་འདུག་གང་ཡིན་རེད་ལབ་ན་ཡ། ལག་ཐོགས་ཁ་པར་དེ་ང་ཚོ་བོད་ཁྱིམ་ནང་ལ་ག་ཅི་ནས་མེད་པ་བཟོ་དགོས་རེད་ལབ་ན་ཨ་ནི་བེད་སྤྱོད་ལོག་པ་བཏང་དགོས་ར། མང་པོ་ཅིག་གིས་བེད་སྤྱོད་ལོག་པ་བཏང་དགོས་ར། ང་ཚོ་བོད་པ་སྤུ་གུའི་སྤྱོད་པ་ང་ཚོ་ཡག་པོ་ཧ་གོ་ར། ཡག་ག་ཅིག་སྤྲད་ན་ཡང་། དེ་ལ་བབ་པའི་ཡག་པོ་བྱེད་ར་ཅིག་བྱེད་ཀྱི་རེད་བསམ་གྱི་མི་འདུག་བེད་སྤྱོད་ལོག་པ་བཏང་དགོས་རེད། ཨ་ནི་ཨིན་སྐད་དུ་ཞུས་ན་ད་ང་ཚོ་ཨིམ་པེག་ལ་བེས་བྱས་ནི་ར། ཨིམ་པེག་ལ་བེས་བྱས་ཙང་ང་ཚོ་མེད་པ་བཟོས། ད་དྲ་རྒྱ་བེད་སྤྱོད་བཏང་ལག་ཐོགས་ཁ་པར་བེད་སྤྱོད་བཏང་ཆོག་གོ་མ་རེད། ཡིན་ནའི་ངས་དྲ་རྒྱ་བེད་སྤྱོད་བཏང་ཡ་དེ་ཧ་ཅང་གལ་ཆེན་པོ་མཐོང་གོ་རེད། ག་ཅི་ལབ་ན་ཨ་ནི་ནང་གི་སློབ་སྦྱོང་གཅིག་པུ་མ་ཡིན་པ་ཕྱིའི་སློབ་སྦྱོང་ཡང་དགོས་རེད། དེའི་ཆེད་དུ་ང་ཚོ་སློབ་གྲྭ་དང་ང་ཚོ་སློབ་གྲྭ་གཅིག་པུ་མ་ཡིན་པ་བོད་ཁྱིམ་སློབ་གྲྭ་གཞན་པ་ངོས་ནས་ཡང་མཐུན་རྐྱེན་བསྐྲུན་ཡོད་རེད། དཔེ་བཞག་ན་ང་ཚོ་སློབ་གྲྭ་ལ་ཨ་ནི་སའི་བར་ལབ་ཡོད། སའི་བར་གཉིས་ཁོ་རང་ཡོད་རེད། ད་འདི་སའི་བར་ཆེ་ཐག་ཆོད་གཉིས་ཡོད་རེད། མ་ཟད་ཡང་གློག་ཀླད་འཛིན་ཁང་དུ་ཡང་དགེ་རྒན་དེ་ཚོས་དྲ་རྒྱ་བླུགས་ཀྱི་རེད། ཨ་ནི་ཕུགས་རྒྱང་ཐག་རིང་པོ་གི་ཕ་མ་སྤུན་མཆེད་ལ་འབྲེལ་བ་བྱེད་དགོས་ཡོད་ན། ཐ་ན་བོད་ལ་འབྲེལ་བ་བྱེད་དགོས་ཡོད་ཅེ་ནས་ཡོད་ན་ཡང་ཨ་ནི་སློབ་གྲྭའི་ངོས་ནས་མཐུན་རྐྱེན་བསྐྲུན་ཡོད་རེད། STD ཡོད་རེད་ར། ཕྱི་རྒྱལ་ཁབ་ལ་བཏང་ཡག་གི་STD ཡོད་རེད། ལོ་ཀལ་ནང་ལོགས་ལ་བཏང་ཡག་STD ཡོད་རེད་ར། དེ་རྒྱུ་རྐྱེན་ལ་བརྟེན་ནས་ངེད་ཀྱིས་འདི་གལ་ཆེན་པོ་ཅིག་མཐོང་གི་མི་འདུག་ལག་ཐོགས་ཁ་པར་ཉར་ཡ་དེ་གལ་ཆེན་པོ་ཅིག་མཐོང་གི་མི་འདུག་གང་ཡིན་ན་བེད་སྤྱོད་ལོག་པ་དེ་གིས་རྙོག་དྲ་ལུང་པ་གང་བཟོ་གི་འདུག་ར། ད་ཁྱེད་རང་སློབ་གྲྭ་བལ་ཡུལ་ནས་རེད་བ། ད་ཁོང་ཚོ་མང་ཆེ་རྒྱ་གར་ནང་རེད་འདུག་བ། དེ་ཡིན་སློབ་གྲྭ་རྣམ་པ་ཚོ་བལ་ཡུལ་སློབ་གྲྭའི་ནང་ལ་ཡ་ག་འདྲ་ཡོད་རེད། ཐོག་མར་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་བརྟན་ཀུན་སྐྱིད་ཡིན། ང་བལ་ཡུལ་རྣམ་རྒྱལ་མཐོ་སློབ་ནས་ཡིན། ཨ་ནི་ང་ཚོའི་སློབ་གྲྭ་ཆ་བཞག་པ་ཡིན་ན་ངའི་སློབ་གྲྭ་ལ་འཕྲུལ་ཆས་རིགས་དེ་ཚོ་ཁྱེར་དཔེ་ཁྲིམས་དམ་པོ་ཡོད་རེད། འཕྲུལ་ཆས་རིགས་འདྲ་བོ་ཁྱེར་རྒྱུ་ཟིན་པ་ཡིན་ན་ང་ཚོ་དེ་ལ་ཨིན་སྐད་ཐོག་ཞུ་བ་ཡིན་ན་ཕ་ཡིན་འདྲ་བོ་ཆེན་པོ་སྤྲད་དགོས་རེད། ཨ་ནི་འཕྲུལ་ཆས་རིགས་དེ་ལ་ཡག་པོ་ཅིག་བརྩི་ཡི་མ་རེད། གང་ཡིན་ཟེར་ན་འཕྲུལ་ཆས་རིགས་ད་དེང་དུས་ཕྲུ་གུ་ཚོ་ད་མོ་ཌར་ནའིཛ་འདྲ་བོ་ཆགས་རེད་ར། ཨ་ནི་ངོ་དེབ་དང་ཡུ་ཊུབ་དང་གང་བྱུང་མང་བྱུང་ལྟ་ཡ་འདུག་ཁོང་ཚོས་བེད་སྤྱོད་ལོག་པ་བཏང་དུས་སྐབས་ལ་འོང་དེ་ཡག་པོ་ཞེ་དྲག་མི་འདུག་ཨ་ནི་སོ་སོ་འཛིན་ཁང་ཡིན་དུས་ལག་ཐོགས་ཁ་པར་རུ་འཁྱེར་ནས་རྒན་ལགས་གང་གསུང་བ་དེ་མ་ཉན་ནས་སོ་སོ་ལག་ཐོགས་ཁ་པར་དེ་འཐོམ་དེ་ནས་འོང་དེ་བྱས་ནས་སློབ་སྦྱོང་འཐུས་ཤོར་མང་པོ་འགྲོ་དེ་མཐོང་གི་རེད། ཨ་ནི་འོང་དེ་བྱས་ནས་ང་ཚོས་ལག་ཐོགས་ཁ་པར་དང་འཕྲུལ་ཆས་རིགས་དེ་ལ་དཔེ་ཁྲིམས་དམ་པོ་དེ་བཟོས་རེད། འདི་གི་སློབ་གྲྭའི་ནང་ལ་ཡ་ཁོར་ཡུག་ལ་ཡ་ཁེ་ཕན་ག་རེ་བཟོ་གི་འདུག་འདི་སྒྲིག་འཛུགས་དེ་འདྲ་བཟོས་ནས། དེ་འདྲ་འདྲ་བཟོས་དུས་ཨ་ལ་སྤུ་གུ་དེ་ཚོ་ད་ལག་ཐོགས་ཁ་པར་སློབ་གྲྭར་འཁྱེར་ནི་མ་རེད་ར། འཁྱེར་ནི་མ་ཡོང་དུས་ག་ལ་སོ་སོ་སློབ་སྦྱོང་ལ་དོ་སྣང་མང་སྤྲད་ཐུབ་ཀྱི་རེད། ཨ་ནི་ད་ངའི་རོགས་པ་སོང་བ་ན་མཚན་ལ་མ་ཉལ་འགྲོ་ད། ཨ་ནི་ང་ཚོ་ཁྲིམས་དམ་པོ་ཡོད་དུས་ག་ལ་སྤུ་གུ་ཚང་མ་སྒྲིག་འཛུགས་ལ་ཐག་ཐག་ཐག་འགྲོ་དུས་ག་ལ། ཨ་ནི་ཁོང་ཚོ་མ་འོངས་པ་སྤྱི་ཚོགས་ལ་མར་འགྲོ་དུས་ག་ལ་ཡང་ད་སོ་སོའི་དངོས་གནས་རང་སྒྲིག་འཛུགས་ཅིག་ལ་འགྲོ་དུས་ཁོང་ཚོ་རང་བཞིན་མེད་ད་གོམས་གཤིས་ཅིག་ཐེབས་ནས། ཨ་ནི་ཁོང་ཚོ་མ་འོངས་པ་སྤྱི་ཚོགས་མར་འགྲོ་དུས་ག་ལ་ད་མི་ཡག་པོ་ཞིག་ཆགས་ཡ་ཆེད་དུ་ཨ་ནི་ང་ཚོ་སློབ་གྲྭ་དེ་ཁྲིམས་དམ་པོ་དེ་བཟོ་ཡ་དེ་ཡག་པོ་ཞིག་མཐོང་གི་འདུག་ཨ་ནི་དྲ་རྒྱ་ཐོག་ཞུས་ན་ང་ཚོའི་སློབ་གྲྭ་ལ་ཨིན་སྐད་ཐོག་ཞུས་ན་ཀོམ་པུ་ཊར་ལེབ་ལ་འཛིན་གྲྭ་ང་ཚོ་ཚོགས་ཐེངས་རེ་རེ་རེ་ཡོང་གི་རེད། ཨ་ནི་དེ་བྱས་ནས་ལག་ཐོགས་ཁ་པར་དེ་བེད་སྤྱོད་ཞེ་དྲག་ཁྱེད་རྣམ་པ་བེད་སྤྱོད་ཡོད་མ་རེད། གང་ཅི་ང་ཚོ་སློབ་གྲྭ་ལ་དྲ་རྒྱ་ཐོག་ནས་ཕེ་སི་ལི་ཊིས་ཡག་པོ་ཡོད་རེད། འོན་ཏེ། ད་ལྟ་ང་ཚོ་ད་གནད་དོན་གཞན་པ་སྐོར་ལ་ཡ་ད་བཀའ་མོལ་ཞུ་ཡ་ཡོད་རེད་བ། ད་སྤྱིར་བཏང་ང་ཚོ་ད་ལྟ་ང་ཚོ་ཐོག་མ་ཉིད་ནས་ཞུ་བའི་དྲི་བའི་ནང་ལོགས་ལ་ཡ་རྣམ་པ་ཚོའི་བསམ་ཚུལ་ནང་ལོགས་ལ་ཅིག་ད་བོད་པའི་བོད་ཕྲུག་སློབ་མ་ཅིག་གི་འགན་འཁྲི་གསུང་དུས་སྐབས་ལ་ཡ་ཅིག་རྒྱལ་ཁབ་མེད་སྐྱོ་ཅིག་རེད། སློབ་མ་གཞན་པ་ལས་ལྷག་པའི་གི་སོ་སོའི་རིག་གཞུང་རེད། སྐད་ཡིག་རེད། འདི་འདྲས་ཀྱི་སྒང་ལ་ཡ་སྲུང་སྐྱོབ་བྱེད་ཡ་དམིགས་བསལ་གྱི་འགན་ཡོད་རེད་གསུངས་སོང་བ། ད་ཅིག་ཕྱི་རྒྱལ་སློབ་གྲྭ་ཁག་ནང་ལ་ཡིན་པ་ཡིན་ན་ཅིག་ད་ཤེས་ཡོན་སློབ་ཕྲུག་ཚོ་ལ་ཡ་ཤེས་ཡོན་དང་ཆབ་སྲིད་གཉིས་མཉམ་བསྲེས་བྱེད་ཀྱི་མི་འདུག་བ། ད་ཁོང་ཚོ་སློབ་ཕྲུག་རེད། ཁོང་ཚོ་ལ་ཡ་ད་ཤེས་ཡོན་གཅིག་པོ་བྱས་ཆབ་སྲིད་ལ་ཁོང་ཚོ་ཐག་རིང་པོ་བཞག་གི་འདུག་བ། བྱས་ཙང་ཁྱེད་རང་ཚོ་བོད་ཕྲུག་སློབ་མ་ཡིན་པའི་ཆ་ནས་ཆབ་སྲིད་ཀྱི་ལས་རིམ་ཁག་སློབ་གྲྭའི་ནང་ལོགས་ལ་ཡ་ཅིག་དགོས་ཡག་གི་གལ་ཆེན་པོ་འདྲ་མཐོང་གི་འདུག་བས། ནི་ཁམས་བཟང་། གུས་མོའི་མིང་ལ་ཚེ་བརྟན་སྒྲོལ་དཀར་དང་གུས་མོ་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་ཡིན། ད་ང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་ཨ་ནི་རྒྱལ་ཁབ་གཞན་དང་མ་འདྲ་དཀའ་ལས། ཨ་ནི་ང་ཚོ་རྒྱལ་ཁབ་གཞན་པ་དེ་ཚོ་གི་ཆུ་ཚོད་10་ཡི་གེ་སྦྱང་གི་ཡོད་ན་ང་ཚོ་གི་ཆུ་ཚོད་20་ཡི་གེ་སྦྱང་དགོས་རེད། ལྡབ་ལོག་སྤར་བ་རེད་ཅེས་མང་པོ་ཞུ་བ་རེད། ད་དེ་ཞུ་བ་ལས་དེ་ཞུ་སྐད་ཆ་དེ་བཤད་དུས་ཙམ་པ་ག་དུས་ནས་སྐད་ཆ་བཤད་ཡོད་དེ་ཞུ་ལས་རྒྱུ་མཚན་ཞིག་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་གུས་མོས་ཀྱི་ཆ་བཞག་ན་ང་ཚོ་ཆབ་སྲིད་ཀྱི་གོ་རྟོགས་དེ་ནི་རྒྱལ་ཁབ་གཞན་པ་ནང་བཞིན་ཆབ་སྲིད་ཀྱི་སློབ་གྲྭ་སྤུ་གུ་ལ་ཆབ་སྲིད་ཀྱི་གོ་རྟོགས་དགོས་མ་རེད་ལབ་པ་ནང་བཞིན་ང་ཚོ་གིས་འདི་རྩ་བ་ཉིད་ནས་བྱེད་རྒྱུ་མི་འདུག་བསམ་གྱི་འདུག་དེ་འདྲའི་དགོས་ཡ་གལ་ཆེན་པོ་འདུག་གསུང་དུས་སྐབས་ལ་ག་ཅི་ནས་གལ་ཆེན་པོ་རེད། གོང་དུ་ཞུས་པ་ནང་བཞིན་ཨ་ནི་སེམས་ཤུགས་གསར་པ་ཞིག་འཕེལ་རེད་བསམ་གྱི་འདུག་ང་ཚོ་བོད་ཀྱི་ཆབ་སྲིད་དེ་སྐོར་བཤད་པ་ནི་རྒྱ་གར་ནང་བཞིན་གྱི་ཨ་ནི་སྐྱིད་པོ་བྱས་ནས་འགྲོ་ཡ་མེད་པར་སེམས་པ་སྐྱོ་བོ་རེ་ཆགས་བསྡད་དུས་མེན་ཡ། ཨ་ནི་ང་ཚོ་གཙོ་བོ་དེ་བོད་ནང་ལོགས་ལ་གི་བསམ་བློ་བཏང་བ་ནི་ཨ་ནི་དཔེ་སེམས་པ་སྐྱོ་བོ་རེད་བསམ་གྱི་འདུག་བྱས་ཙང་སེམས་པ་སྐྱོ་བོ་ཚོ་མང་པོ་བཤད་པ་ནི་ཨ་ནི་སེམས་ཤུགས་གསར་པ་ཞིག་འཕེལ་རེད་བསམ་གྱི་འདུག་དེ་མ་ཟད་ད་ང་ཚོ་ཆབ་སྲིད་ཡ་ཨ་ནི་གོ་རྟོགས་རྩ་བ་ཉིད་ནས་སློབ་གྲྭ་ནང་ཡོད་མ་རེད་ཟེར་ཏིས་ནོར་ཞིག་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོ་གི་ཨ་ནི་སྐུ་ཞབས་བག་གྲོ་ལགས་དང་ད་ག་ནང་བཞིན་ང་ཚོ་ཆབ་སྲིད་བཙོན་པ་ལ་སོགས་པ་འདི་མང་པོ་ཞིག་སྐད་ཆ་བཤད་ཡ་ཕེབས་དུས་ཙམ་པ་ཁོང་ཚོ་གི་དཔེ་སྐོར་སྐད་འབོད་ཆེན་པོའི་ངང་ནས་ངས་བོད་ལ་འདི་འདི་བྱེད་འདི་བྱེད་ཙམ་པ་ཨ་ནི་སློབ་ཕྲུག་མང་པོ་ཅིག་ཨོ་ནི་ཡ་ཨ་ནི་མིག་ཆུ་ཤོར་མཁན་རེ་མང་པོ་མཐོང་སོང་། ང་རང་ཡིན་ནའི་མང་པོ་ཤོར་མྱོང་། ཕྱི་ད་ལྟ་འདི་ག་རེ་སྟོན་ཐུབ་བ་ལ་ད་ཁོང་ཚོ་གི་ཨེ་འདྲ་ལབ་པ་དང་བོད་ནང་གི་བོད་མི་ཚོ་གི་སྡུག་བསྔལ་དང་དཀའ་ངལ་ཅིག་ཤེས་ཡོང་དུས་ཙམ་པ་ཨ་ནི། བཙན་བྱོལ་ནང་གི་སློབ་གྲྭ་དེ་ཚོ་གི་ནམ་རྒྱུན་ནས་ནི་སྐྱིད་པོ་ཆེན་སྐྱིད་པོ་རང་བཏང་བསྡད་དུས་ཙམ་པ་སྐྱིད་པོ་རང་བཏང་དེ་ལ་འདི་ཏིས་ཐལ་དྲགས་རེད། དེ་ནས་ཡང་ད་ཁ་ཕྱི་ནང་གི་དཀའ་ངལ་ཟ་ཡ་བཏུང་ཡ་དང་དེ་ཚོ་གྱོན་ཡ་དེ་ཚོ་ལ་དཀའ་ངལ་མེད་དུས་ཙམ་པ་ཨ་ནི་བོད་ནང་གི་དཀའ་ངལ་དེ་ཚོར་མ་ཐུབ་ནས་ཨ་ནི་ཡི་གེ་སྦྱང་དགོས་མ་རེད་བསམ། ཇི་ལྟར་ཁོང་ཚོ་གི་སྡུག་བསྔལ་ཤེས་ན་སེམས་ཤུགས་གསར་པ་ཞིག་སྐྱེ་ཡ་ལ་ནི་དཔེ་ཨ་ནི་ཕན་ཐོགས་ཆེན་པོ་འདུག་བསམ་གྱི་འདུག་ད་ལྟ་ངེད་ཀྱིས་གོང་ལ་ཡ་ད་ལྟ་རྣམ་པ་ཚོ་ཞུ་ཡ་དེ་ཆབ་སྲིད་གོ་རྟོགས་ཙམ་མ་ཡིན་པ་ལ་ཡ་ཅིག་ད་སློབ་གྲྭ་ཁག་ནང་ལོགས་ལ་ཡ་ཅིག་ང་ཚོ་ནམ་རྒྱུན་འོས་བསྡུའི་ལས་རིམ་སླེབས་ཀྱི་རེད། ད་ག་ནང་བཞིན་གྱི་ཅིག་ད་སྲིད་སྐྱོང་གི་འོས་མི་བཞེངས་མཁན་ཡོད་རེད། ཡང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་རང་བཙན་དང་དབུ་མའི་གི་ལྟ་བ་ཡོད་རེད། འདི་འདྲའི་གི་གཏམ་བཤད་སྤེལ་མཁན་ཡོད་རེད། ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། འདི་འདྲའི་ཅིག་སློབ་གྲྭའི་ནང་ལོགས་ལ་ཡ་ད་སློབ་གྲྭ་ཁག་ནང་ལ་དེ་སྔོན་ཡིན་པ་ཡིན་ན་ཅིག་སློབ་གྲྭ་ཁག་ནང་འདི་འདྲའི་གི་མི་རིགས་ཀྱི་གཏམ་བཤད་བྱེད་ག་སློབ་གྲྭ་སྤུ་གུ་ལ་གཏམ་བཤད་བྱེད་མ་ཆོག་ཡ་འདྲའི་བཀག་སྡོམ་བྱས་ནས་ད་ཅིག་སློབ་གྲྭའི་ནང་ལ་བྱེད་མ་ཆོག་ཡ་འདྲ་བཟོས་སོང་བ། འདི་འདྲའི་ད་འདི་འདྲའི་ཡོང་གི་ཡོད་རེད། བྱས་ཙང་རྣམ་པ་ཚོའི་སློབ་གྲྭའི་ནང་ལོགས་ལ་ཡ་འདི་འདྲའི་རིགས་འདི་ད་ལྟའི་ཆར་ལས་རིམ་དང་འདི་ཡོད་རེད་པས། ངའི་སློབ་གྲྭ་CST མ་སུ་རི་ཡིན་ར། ཨ་ནི་ང་CST མ་སུ་རི་ཡིན་ཙམ་པ་ལ་སྤུ་གུ་600ཡོད་རེད། སྤུ་གུ་600ནང་ནས་སྤུ་གུ་185ཚང་མ་བོད་པ་རེད། གཞན་པ་ཚང་མ་རྒྱ་གར་རེད་ག་ལ། རྒྱ་གར་ཡིན་ཙམ་པ་ནི་རྒྱ་གར་འདི་ཏིས་ཅིག་གར་སྟོབས་ཤུགས་ལ་ནི་ངས་ཏིས་ཆེ་མཐོང་གི་འདུག་ཁོ་ཚོ་ག་རེ་བྱེད་ལབ་ན་ཁ་སང་སྔོན་མ་འདི་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཕེབས་ཡོད་རེད། ང་རང་ཚོ་CST མ་སུ་རི་ལ་ཕེབས་ཡོད་རེད། ཕེབས་དུས་ཙམ་པ་ལ་ཨ་ནི་ང་རང་ཚོ་ད་ ཆུ་ཚོད་3་དགོས་ལབ་ཙམ་པ་ལ་ཁོ་ཚོ་གི་ཆུ་ཚོད་2་མ་གཏོགས་སྤྲད་ཡ་མེད་ཅིག་ཡོད། ཨེ་འདྲ་འདྲ་བོ་ད་ཏིས་ཅིག་ཁོ་རང་ཚོ་ཅིག་མི་དེ་དེ་ཙམ་པ་ལ་ཡང་ཏིས་ཡག་ག་བྱེད་ཡ་འགྲོ་ཡོད། ང་ཚོའི་ངོས་ནས་ཆབ་སྲིད་ལབ་ཡ་དེ་ད་ང་རང་ཚོ་སློབ་གྲྭ་ལ་མང་ཤོས་བྱེད་དགོས་འདུག་བསམ་གྱི་འདུག་ག་ཡིན་ལབ་ན་ཁོ་ཚོ་མང་ཆེ་TCV་ཡིན་ཙམ་པ་ལ་TCV་ནང་ལོགས་ལ་རྒྱ་གར་སློབ་གྲྭ་སྤུ་གུ་མང་པོ་མི་འདུག་ར། ང་ཚོ་CST་ཡིན་ཙམ་པ་རྒྱ་གར་སྤུ་གུ་མང་པོ་ཞིག་ཡོད་ཙམ་པ་ཨ་ནི་འདིའི་ནང་ལོགས་ང་ཚོ་སློབ་གྲྭ་ནང་ལོགས་ལ་Tibet Week་ལབ་ནས་བདུན་ཕྲག་གཅིག་གཅིག་ང་ཚོ་སྟྲིམ་བཞི་ཡོད་ར། Arts, Commerce with Maths, Commerce with Eco ཨ་ནི་འདི་ཡོད་རེད། Science, PCB, PCM་ཡོད་རེད། ཨ་ནི་ང་ཚོ་PCB་གི་ཡ་ཨ་ནི་ངོས་ལེན་བྱས་ནས་ཨ་ནི་ག་རེ་བྱས་ལབ་ན་ང་ཚོའི་Tibet Week་ལབ་ནས་ཡོད། ལོ་ལྟར་རེ་བཞིན་ང་ཚོ་འདི་Tibet Week་འདི་ག་ཅིག་འདོན་དགོས་ལབ་ན་ཁོ་ཚོ་ཆབ་སྲིད་དོ་སྣང་སླེབས་བཅུག་ཡ་ཆེད་དུ། དོ་སྣང་སླེབས་ཙང་ཨ་ནི་རྒྱ་གར་སྤུ་གུ་མང་པོ་ཞེ་ཅིག་ག་རེ་བྲིས་ཡོད་ལབ་ན་Tibet is country་ལབ་ནས་ཁོ་ཚོ་ཡི་ཤི་ནས་ང་ཚོའི་སྒྲུང་ཅིག་བཟོ་ཡ་ཅིག་ཡོད། སྒྲུང་ཅིག་བཟོ་རེད། ད་རྣམ་པ་ཚོ་སམ་བྷོ་ཊ་ནས་རེད་བ། སམ་བྷོ་ཊ་སློབ་གྲྭའི་ནང་ལ་ཅིག་ད་ཡང་སློབ་གྲྭ་གཞན་པ་དང་མ་འདྲ་ངས་མཐོང་ཡ་ལ་ཅིག་རྣམ་པ་ཚོ་གྲོས་ཚོགས་འདྲ་ཞིག་ཚོགས་ན་དུས་འདྲ་ཞིག་ཁྱེད་རང་ད་ལྟ་གྲོས་ཚོགས་ནང་ལོགས་ནས་བཀའ་བློན་ཁྲི་པ་ཡིན་ན་ཞིག་རེད། ཁ་སང་ཁོ་རང་ཚོས་ད་སློབ་ཕྲུག་ཁོང་ཚོས་གསུང་གི་འདུག་བྱས་ཙང་རྣམ་པ་ཚོའི་ནང་ལ་ཡ་ཅིག་ད་དེ་འདྲས་ཀྱི་ལས་རིམ་འདྲ་ཅིག་ག་འདྲས་ཚོགས་གནང་དགོས་རེད། དེ་དམིགས་ཡུལ་འདྲ་ཅིག་ག་རེ་ལས་རིམ་དེ། དང་པོ་ཉིད་ལ་ཡ་དང་ཐོག་འཚམས་འདྲི་ཞུ་གི་ཡོད། སྤྱིར་བཏང་ང་ཚོ་སམ་བྷོ་ཊ་ཟེར་མཁན་དེ་ད་ང་ཚོ་སློབ་མའི་བཀའ་ཤག་ཟེར་མཁན་ད་སློབ་གྲྭ་གཅིག་ད་སློབ་གྲྭ་གཉིས་ལ་ཡོད་རེད། གཅིག་ནེ་པཱལ་རྣམ་རྒྱལ་མཐོ་སློབ་ལ་ཡོད་རེད། གཅིག་དེ་ཨ་ནི་སྤོན་ཊ་སམ་བྷོ་ཊ། ད་སམ་བྷོ་ཊ་ཁྱབ་ཁོངས་བྱས་ན་སྤོན་ཊ་མ་གཏོགས་ཡོད་མ་རེད། ད་ང་ཚོ་ལ་ཆ་བཞག་ན་སློབ་མའི་བཀའ་ཤག་ཡོད་རེད། ཨ་ནི་དེའི་ལྷན་དུ་ལ་ཡ་ཨ་ནི་སློབ་མའི་གྲོས་ཚོགས་ཟེར་མཁན་ཞིག་ཡོད་རེད། སྤྱིར་བཏང་ང་ཚོ་སློབ་མའི་གྲོས་ཚོགས་ཟེར་མཁན་སྤྱིར་བཏང་ག་འདྲ་ལ་ཟླ་བ་གཅིག་ལ་ཡ་ཐེངས་གཅིག་ཚོགས་རེད། དེ་ཚོགས་པའི་སྐབས་ལ་གཙོ་བོ་དེ་སློབ་གྲྭའི་གི་ནང་ལོགས་ལ་ཡ་ད་སློབ་ཕྲུག་གི་དཀའ་སྡུག་དེ་ཚོ་ཨ་ནི་སློབ་ཕྲུག་རང་གི་ད་འཐུས་མི་ལབ་ཀྱི་རེད་བ། སྤྱི་འཐུས་ད་འཛིན་གྲྭ་རེ་རེ་ནས་སྤྱི་འཐུས་གསུམ་གསུམ་ཡོད་དུས་ད་སློབ་མ་རང་གི་དཀའ་ངལ་དེ་ཚོ་ཡ་གྲོས་ཚོགས་ལ་ཡ་སྤུངས་བྱས་ཨ་ནི་ང་ཚོ་བཀའ་ཤག་ད་ངའི་སྣེ་ཁྲིད་ནས་འོག་ལ་ཡ་བཀའ་བློན་ལྷན་ཁང་དྲུག་ཡོད་རེད། ལྷན་ཁང་དྲུག་ནི་ཤེས་རིག་འཕྲོད་བསྟེན། ཤེས་རིག་འཕྲོད་བསྟེན། རྩིས་རིག་དེ་ནང་བཞིན་ཆོས་རིག་ཆོས་རིག་རིག་གཞུང་། དེ་ནང་བཞིན་ཚན་རིག་ཟེར་བྱས་ལྷན་ཁང་དྲུག་ཡོད་རེད། ལྷན་ཁང་དྲུག་གི་ཁ་ཤུ་ལ་ལྷན་ཁང་ཁག་ཁག་གི་ད་ལས་བྱ་ད་ལོ་གཅིག་ནང་ལ་ལས་བྱ་ཨེ་ཀ་ཙམ་སྤེལ་གྱི་ཡིན། སྤེལ་བ་ནང་བཞིན་དེ་ལ་ཡ་སྔོན་རྩིས་ཨེ་ཀ་ཙམ་ཡོད། སྔོན་རྩིས་ཨེ་ཀ་ཙམ་ཡོད་པ་ནང་བཞིན་སྤུ་གུ་གི་དཀའ་སྡུག་སེལ་ཡ་གི་ཐད་དུ་ལ་ཡ་འདིའི་ཐོག་ནས་རོགས་རམ་དཔེ་མང་པོ་བྱེད་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་གི་ད་གྲོས་ཚོགས་འགྲོ་སྟངས་བཤད་པ་ཞིག་ན། སྤྱིར་བཏང་བོད་གཞུང་དང་འགྲོ་སྟངས་ཆ་ཆ་རྐྱང་རེད། དེ་སྔོན་ལ་ཡ་སྐུ་ངོ་ཀརྨ་ཆོས་དབྱིངས་ལགས་ཀྱིས་ད་དགེ་སློབ་སྤྱི་ཟུར་པ་རྒན་རྣམ་རྒྱལ་ཡར་འཕེལ་ལ་ཡ་ད་ལམ་སྟོན་གནང་བྱས་རྒན་རྣམ་རྒྱལ་ཡར་འཕེལ་ལགས་ཀྱིས་རྣམ་རྒྱལ་མཐོ་སློབ་ཀྱི་ད་འགྲོ་སྟངས་ལ་ཡ་དེ་གཞི་བཞག་ནས་ང་ཚོ་སློབ་མའི་སློབ་གྲྭ་ནང་ལོགས་ལ་སློབ་མའི་བཀའ་ཤག་འགོ་བཙུགས། སློབ་མའི་བཀའ་ཤག་འགོ་བཙུགས་པ་ཙམ་མ་ཟད་སློབ་མའི་བཀའ་ཤག་གིས་ད་ང་ཚོ་ད་སྒྲིག་འཛུགས་བཟོས་པ་རྗེས་ལ་སྒྲིག་འཛུགས་དེ་ལ་ད་ཁྲིམས་འགྲོ་ཞུ་རོགས་ལ། ཁྲིམས་འདི་གང་འགྲོ་སུས་ཟབ་སྦྱོང་གནང་ན་ད་ད་ལྟའི་གནས་བབ་སྐད་བཤད་ན་དཔལ་འབྱོར་བཀའ་བློན་སྐུ་ངོ་ཀརྨ་ཡེ་ཤེས་ལགས་ཀྱིས་འདི་ད་སློབ་མའི་བཀའ་ཤག་ཟེར་མཁན་དེ་ལ་ཁྲིམས་སྒྲིག་གཞི་ཟེར་ཞིག་དགོས་རེད། ཁྲིམས་སྒྲིག་གཞི་དགོས་ཡོད་དུས་ད་ཁྲིམས་སྒྲིག་གཞི་འདི་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ད་ཁྲིམས་སྒྲིག་ལུགས་གཅིག་པ་གཅིག་གཙང་གཅིག་པ་གཅིག་རྐྱང་ནང་བཞིན་ང་ཚོ་སློབ་གྲྭ་ལ་གཏན་འབེབས་གནང་། གཏན་འབེབས་གནང་ཟེར་བ་མ་ཟད་ད་ལྟའི་ད་ང་གི་སྣེ་ཁྲིད་དེ་སྐབས་བཞི་པ་རུ་ཆགས་བསྡད་ཡོད་རེད། ད་ངའི་གི་སྣེ་ཁྲིད་པའི་སྐབས་ལ་ད་དཀའ་སྡུག་ད་མང་པོ་ཡོང་གི་རེད། དེ་ནས་དཀའ་སྡུག་ཡོང་བའི་སྐབས་ལ་ད་གདོང་ལེན་བྱེད་སོ་སོ་ལས་འགན་ཡོད་སོང་ཙང་། འདི་གི་ཅིག་ཁེ་ཕན་འདྲ་ཅིག་སློབ་གྲྭའི་ནང་ལོགས་ཁོར་ཡུག་ནང་ལོགས་སྤུ་གུའི་གི་བསམ་བློ་རེད། འདི་འདྲའི་སྒང་ལ་ཅིག་ཁེ་ཕན་འདྲ་ཅིག་ག་རེ་ཚུགས་ཀྱི་འདུག་འདི་འདྲའི་ཚོ་རྣམ་པ་ཚོ་གི་འདི་འདྲའི་ཚོ་ ད་འདི་ཚོ་བའི་སྐབས་ཅིག་ག་ཚུགས་ལ་ད་ལྟའི་ད་ང་ཚོ་སྤྱི་ཚོགས་ནང་ལ་ཡ་གོ་སྒྲིག་གི་ཟབ་སྦྱོང་མང་པོ་ཞིག་སྤྲད་ཡོད་རེད། གོ་སྒྲིག་ཟབ་སྦྱོང་སྤྲད་པའི་སྐབས་ལ་ད་ཅིག་བཤད་དང་ད་སྒང་ནས་ཅིག་བཤད་ཀྱི་རེད་བ་ཉན་ད་ཐོས་ད་ཐོས་ཀྱི་ཟབ་སྦྱོང་ཞིག་མ་གཏོགས་དངོས་སུ་ནང་ལོགས་ལ་ཉམས་ལེན་ཞིག་མེད་རོ་ཞིག་མཐོང་གི་འདུག་ར། ད་ང་ཚོ་སློབ་གྲྭ་ཆ་བཞག་པ་ཡིན་ན་ད་བཙན་བྱོལ་བོད་གཞུང་འགྲོ་སྟངས་ཚང་མ་ཞིག་ད་སློབ་གྲྭ་ཆུང་ཆུང་ནང་འགྲོ་གི་ཡོད་སོང་ཙང་མ་འོངས་པ་ད་བཀའ་བློན་སྲིད་སྐྱོང་བཞེངས་ཡོད་ན་རེད། མ་འོངས་པ་ད་བཀའ་བློན་སྤྱི་འཐུས་སུ་འདྲ་ཞིག་ཆགས་པའི་སྐབས་ད་གྲོས་ཚོགས་ནང་འགྲོ་བའི་སྐབས་ལས་ཀ་ལས་སླ་རུ་ཅིག་དང་སྤྱི་ཚོགས་བོད་མི་ད་སྤྱི་ཚོགས་བཙན་བྱོལ་གྱི་བོད་མིའི་ནང་ལོགས་ལ་ཡ་ད་བཙན་བྱོལ་འགྲོ་ལུགས་རེད། དེ་ག་ནང་བཞིན་གྱི་བཙན་བྱོལ་གྱི་ནང་ལོགས་ལ་ཡ་སྡེ་ཚན་གསུམ་བཤད་རོ། བཀའ་ཤག་སྤྱི་འཐུས་བཀའ་ཤག་ཨ་ནི་སྤྱི་འཐུས་ལྷན་ཁང་ཨ་ནི་ཁྲིམས་ཞིབ། ང་ཚོ་སློབ་གྲྭ་ཆ་བཞག་ན་ཁྲིམས་ཞིབ་ནས་དམིགས་བསལ་ཡོད་མ་རེད། གང་ལབ་ན་ད་ང་ཚོའི་ད་ཁྲིམས་ཞིབ་གཙོ་བོ་དེ་ད་སློབ་སྤྱིའི་འགན་འཁྱེར་དུས་སོང་ང་ཚོའི་སློབ་གྲྭ་ནང་དུ་གཙོ་བོ་བཀའ་ཤག་དང་ཨ་ནི་སྤྱི་འཐུས་ལྷན་ཁང་ཟེར་ཞིག་ཡོད་རེད། ཨ་ནི་དེ་ཚོ་འགྲོ་བའི་སྐབས་ལ་ད་མ་འོངས་པ་འབྱུང་འགྱུར་ད་བཙན་བྱོལ་ནང་ལོགས་ལ་ཡ་མང་གཙོ་འཕེལ་རིམ་ད་འཕེལ་རིམ་ད་མང་པོ་ཡོད་རེད། དེ་ནས་ང་ཚོའི་འགྲོ་བའི་སྐབས་ལ་ད་བཙན་བྱོལ་ནང་ལོགས་ལ་ཡ་གྲོས་ཚོགས་འགྲོ་ལུགས་དེ་ད་བཤད་པ་ཙམ་མ་ཡིན་པར་དངོས་སུ་ཉམས་ལེན་བྱེད་ཡོང་དུས་སྐབས་ལ་ཨ་ནི་འདི་སྐབས་ཚོར་སྣང་རེད། དེ་ག་ནང་བཞིན་གྱི་འདི་སྐབས་ཉམས་མྱོང་གསར་པ་མང་པོ་ཞིག་རག་འདུག་དེ་ཡོད་ཤག་ད་CST་ཁོ་རང་གིས་གསུངས་སོང་། སློབ་གྲྭ་ནང་ལ་རྒྱ་གར་མང་པོ་ཡོད་རེད་གསུངས་སོང་། ཨ་ནི་ཅིག་ཁོ་རང་ཚོ་ལ་ཡ་ཆབ་སྲིད་ཀྱི་སློབ་གསོའི་གི་ལས་རིམ་འདི་འདྲས་མང་པོ་བསྐོ་ཐུབ་གསུངས་སོང་། ཁོང་ཚོ་ཡིན་ད་སྤོན་ཊ་ཡིན་ན་ཁོ་རང་ཚོ་ལ་གྲོས་ཚོགས་ལས་རིམ་ཚོགས་འདུག་ད་ག་ནང་བཞིན་གྱི་བོད་ཁྱིམ་སློབ་གྲྭ་ཁག་ནང་ལོགས་ལ་ཡ་ཅིག་ད་རྣམ་པ་ཚོ་སོ་སོའི་སློབ་གྲྭའི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་སློབ་གསོའི་གི་ལས་རིམ་འདི་འདྲས་ཡོད་རེད་བ། ཅིག་ད་ཕྱི་ལོགས་ནས་ཆབ་སྲིད་སྒང་ལ་གཏམ་བཤད་བྱེད་མཁན་རེད། ད་ག་ནང་བཞིན་ཆབ་སྲིད་པ་སྲིད་དོན་མི་སྣ་རེད། འདི་འདྲས་ད་ཅིག་སློབ་གྲྭའི་ནང་ལོགས་ལ་ཡ་ནམ་རྒྱུན་སྐད་བཏང་ནས་གཏམ་བཤད་བྱས་རེད། སློབ་མ་ལ་ཡ་འདི་འདྲས་ཀྱི་ད་གོ་སྐབས་དང་སོ་སོའི་གི་འདི་འདྲས་སྡིངས་ཆ་འདྲས་གང་ཡོད་རེད་པས། ཨ་ནི་ང་ཚོ་བོད་ཁྱིམ་ནང་ལོགས་ཆ་མཚོན་པ་ཡིན་ན། ཨ་ནི་ད་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་འདི་དབུ་མའི་ལམ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་བོད་ཁྱིམ་ནང་ལ་གཏམ་བཤད་བྱེད་ག་སླེབས་ཡོང་དུས་ཙམ་པ་ལ་ཨ་ནི་དབུ་མའི་ལམ་གྱི་ཐོག་ནས་གཏམ་བཤད་བྱས་པ་ཡིན་ན། ཨ་ནི་ང་རང་ཚོ་ད་དགེ་ལས་སློབ་ཕྲུག་ཚང་མས་ཀྱི་ད་གཙོ་བོ་ད་རྒྱལ་བ་རིན་པོ་ཆེ་མཆོག་གི་ད་བཀའ་དགོངས་གཞིར་བཟུང་དབུ་མའི་ལམ་གྱི་ཐོག་ནས་འགྲོ་གི་ཡོད་དུས་ཙམ་པ་ལ། ཨ་ནི་ཕྱི་ལོགས་ནས་ཡར་གདན་འདྲེན་ཞུ་དུས་ཙམ་པ་ལ་དབུ་མའི་ལམ་གྱི་ཐོག་ནས་ནང་ཁུལ་རྒན་ལགས་ནང་ཁུལ་ཡིན་ནའི་འདྲ་འདུག་གཏམ་བཤད་བྱེད་དུས་ཙམ་པ་དབུ་མའི་ལམ་གྱི་ཐོག་ལ་ཨ་ནི་གཏམ་བཤད་བྱེད་ཀྱི་ཡོད་རེད། མཉམ་དུ་ཨ་ནི་རང་བཙན་ད་སྒེར་སོ་སོས་ད་རང་བཙན་རྩོད་མཁན་ཡིན་ལབ་ན་ཨ་ནི་སོ་སོ་རང་ཐག་རང་གཅོད་རེད། གཞན་ང་ཚོ་བོད་ཁྱིམ་གྱི་ལངས་ཕྱོགས་དེ་ག་རེ་ཟེར་ན་དབུ་མའི་ལམ་གྱི་ལངས་ཕྱོགས་ཤིག་རེད་བསམ། རང་བཙན་གྱི་གཏམ་བཤད་བྱེད་མཁན་དེ་རྣམ་པ་ཚོ་གི་སློབ་གྲྭའི་ནང་ལོགས་ལ་ཡ་ཅིག་ད་ཡོང་པ་ཡིན་ན་རྣམ་པ་ཚོའི་ནང་ལ་ཡོང་ཆོག་གི་ཡོད་རེད། ག་འདྲ་རེད། ང་ཚོས་འདི་ད་ང་ཚོ་ཡོང་ཆོག་གི་ཡོད་རེད། དཔེར་ན་སྐུ་ཞབས་བག་གྲོ་ལགས་ཆ་མཚོན་པ་ཡིན་ན་རང་བཙན་གྱི་འཐབ་རྩོད་བྱེད་མཁན་ཞིག་རེད། ཨ་ནི་མཉམ་དུ་ཨ་ནི་བསྟན་འཛིན་བརྩོན་འགྲུས་ལགས་ཆ་མཚོན་པ་ཡིན་ན་རང་བཙན་གྱི་འཐབ་རྩོད་བྱེད་མཁན་ཞིག་རེད། ཨ་ནི་ཁོང་རྣམ་པ་ཚོ་ང་རང་ཚོ་བོད་ཁྱིམ་ནང་ལ་ཡོང་ཆོག་གི་ཡོད་རེད། ཨ་ནི་དགོང་དག་ལ་གཏམ་བཤད་བྱེད་དགོས་རེད། ང་ཚོས་གང་ཐུབ་ཐུབ་ཀྱིས་སྣེ་ལེན་བྱེད་ཀྱི་ཡོད་རེད། ཨ་ནི་མང་ཚོགས་ལ་ཨ་ནི་གོ་རྟོགས་སྤེལ་ཡ་ལ་སོགས་པ་ཚང་མ་བྱེད་ཀྱི་ཡོད་རེད་ཞེས་ཞུ། བོད་ཁྱིམ་སློབ་གྲྭའི་གི་ད་ཅིག་སྲིད་བྱུས་ལབ་དགོས་རེད། ལངས་ཕྱོགས་སྦྱོར་བ་འདི་དབུ་མའི་ལམ་ལ་འགྲོ་དགོས་ལ་སོགས་འདི་ཁྱེད་རང་མོས་མཐུན་ཡོད་པས། ཨ་ནི་ད་ལྟ་ངའི་ཆོས་གྲོགས་ཡིས་གསུང་ང་དེ་དབུ་མའི་ལམ་རང་གི་ཅིག་ཐོག་ལ་ཡིན་ལབ་ན་ད་དེ་ཧམ་པ་ཆེ་དྲགས་འདུག་མཐོང་གི་འདུག་ད་ང་རང་ཚོ་ད་དེང་སང་དུས་རབས་འདི་ལ་ག་འདྲ་ལབ་ན་ཚང་མ་རྒྱུ་མཚན་དང་ནི་རྟགས་དང་ཡང་དག་ལྡན་པའི་ཅིག་ཡོད་ན་ང་ཚོ་འདི་ལ་ཨ་ནི་ཁས་ལེན་བྱས་ན་བྱེད་ཆོག་པ་ཞིག་རེད་བསམ་གྱི་ཡོད། ཨ་ནི་གལ་སྲིད་ང་རང་ཚོ་དཔེ་བྱས་ན་གོང་གི་ང་ཚོ་ད་དེ་དཔེ་བྱས་ན་གོང་ས་མཆོག་ཡི་ད་དགོངས་གཞི་རེད། ཨེ་འདྲ་ང་ཚོ་ཚང་མ་ཡི་དེ་འདྲ་ཅིག་རེད་ལབ་བསམ་གྱི་ངས་འགྲིག་གི་རེད་བསམ་གྱི་མི་འདུག་ད་ང་ཚོ་སློབ་ཕྲུག་ཅིག་ཡིན་པའི་ཆ་ནས་ང་ཚོ་སློབ་ཕྲུག་འདི་ལ་ང་ཚོ་རྒྱུ་མཚན་ག་རེ་ཡོད་པ་དེ་ང་རང་ཚོ་ཕྲུ་གུ་རང་ཉིད་སོ་སོ་གི་བསམ་བློ་བཏང་བརྟག་ཞིབ་བྱས་གོ་རྟོགས་སྤེལ་དེ་འདྲ་ཅིག་བྱེད་ཐུབ་ན་ནི་ངས་དངོས་གནས་ཁོ་བདེན་པ་རེད་མཐོང་གི་ཡོད། ད་ང་ཚོ་སློབ་གྲྭ་རུ་ཅིག་ཆ་མཚོན་པ་ན་ང་རང་ཚོ་ག་རེ་ལབ་ན། ཟླ་རེ་རེ་ལ་ང་ཚོ་ཕྲུ་གུ་ལ་གོ་རྟོགས་སྤེལ་ཡ་ཅིག་དེ་འདྲ་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་སྔོན་འགྲོ་ཆ་མཚོན་ན་ད་ང་ཚོ་ཕྲུ་གུ་དེ་ཚོ་ཚེ་རེ་ང་ཚོ་གི་ཆབ་སྲིད་འགྲོ་སྟངས་དང་དེ་ཚོ་ཕྲུ་གུ་ལ་གསལ་བོ་ཆགས་ཆེད་དུ་ད་ང་ཚོ་བྱ་གཞག་ཡིན་ན་འདྲ་དཔེ་མང་པོ་ཡོད་རེད། ད་དེ་འདྲ་ཡིན་པ་སོང་ཙང་ད་ངས་ག་རེ་བསམ་གོ་ལབ་ན་རང་བཙན་ཡིན་ན་འདྲ་ལྟ་གྲུབ་ག་འདྲ་འགྲོ་བཞིན་པ་ཡིན་ན་ང་ཚོ་སློབ་ཕྲུག་ལ་ཐོག་མ་ཧ་གོ་བཅུག་ཨ་ནི་ཁོ་རང་ཚོ་བསམ་བློ་བཏང་བཅུག་དེ་རྗེས་ལ་བརྟག་ཞིབ་བྱེད་བཅུག་དེ་འདྲའི་ཐད་ནས་སོ་སོ་གིས་འདི་ལ་ཡིད་ཆེས་གཞི་ནས་སླེབས་ན་ངས་དེ་འདྲའི་ཅིག་དངོས་གནས་ཀྱི་ཚད་དང་ལྡན་པ་ཅིག་མཐོང་གི་ཡོད་ལ། ད་ཁ་སང་ད་ལྟ་རྣམ་པ་ཚོའི་རྒན་བདག་ནང་ལ་ཡ་དེ་འདྲས་ཅིག་གསུངས་སོང་བ། ད་ཅིག་སློབ་གྲྭའི་ནང་ལོགས་ལ་དེང་སང་ཧི་མ་ལ་ཡ་ཕྲུ་གུ་མང་པོ་ཅིག་ཕེབས་ཀྱི་ཡོད་རེད། བོད་པའི་ཕྲུ་གུ་ཉུང་འགྲོ་གི་ཡོད་རེད། ཅིག་བོད་དོན་སྐོར་ལ་བཤད་པ་ཡིན་ནའི་ནི་སློབ་གྲྭའི་ནང་ལོགས་ལ་ཡ་ཅིག་སློབ་ཕྲུག་གིས་ལ་ཡ་བཤད་མ་བདེ་བའི་ཚོར་སྣང་ཡོང་གི་འདུག་དེ་འདྲས་གསུང་གི་འདུག་བ། དེ་ཚོ་ནང་བཞིན་རྣམ་པ་ཚོ་ད་སུ་ཇཱ་བོད་ཁྱིམ་སློབ་གྲྭ་ལ་དེ་འདྲས་རེད་པས། ག་འདྲས་རེད། ཁྱེད་རང་ག་འདྲས་གོ་བ་པོ་ཡིན་རེད་བ། ཨ་ལེ་ར་ཁྱེད་རང་རེད་བ། དེ་སྔོན་ལ་ཡ་ད་ཁྱེད་རང་ད་སྲིད་སྐྱོང་ཕེབས་དུས་རེད་བ། ད་ཁྱེད་རང་གིས་འདི་གསུངས་སོང་བ། ཅིག་སློབ་གྲྭ་སོ་སོའི་སློབ་གྲྭའི་ནང་ལོགས་ལ་དེ་རིང་ཁ་སང་ད་ཅིག་ག་ལབ་དགོས་རེད། ཧི་མ་ལ་ཡའི་ཕྲུ་གུ་མང་འགྲོ་དུས་འོང་བ་ལ་བོད་པའི་ཕྲུ་གུ་དང་ད་གྲངས་ཀ་དེ་དུས་འདྲ་པོ་འདྲ་པོ་ཆགས་ཡོང་དུས་ཅིག་རྒན་བདག་ཡིན་པའི་ཆ་ནས་ཅིག་བོད་ཀྱི་གནད་དོན་སྐོར་ལ་ཅིག་བཤད་པ་ཡིན་ན་སོ་སོའི་སེམས་པའི་ནང་ལོགས་ལ་ཡ་ཅིག་མ་བདེ་བ་འདྲ་བྱུང་གི་འདུག་གསུངས་སོང་བ། འདི་ག་ཅི་ཡིན། ད་དེ་དེ་འདྲ་རེད། ང་རང་ད་རྒན་བདག་ཆགས་པའི་ཉིན་མོ་དེ་ལ་ཨ་ནི་ང་རང་གི་གྲོགས་པོ་ཞིག་སླེབས་སོང་། ཨ་ནི་ཁོ་རང་ཡིན་ནའི་ད་བོད་པ་གཙང་མ་གཙང་རྐྱང་མ་རེད། རྒན་བདག་རེད། ཨ་ནི་ཁོ་རང་གིས་ང་ལ་དྲི་བ་འདྲ་ཞིག་བཏང་ནས། ཨ་ནི་ང་རང་ཚོ་སློབ་གྲྭའི་ནང་ལ་དེང་སང་ཧི་མ་ལ་ཡའི་རི་རྒྱུད་ཕྲུ་གུ་མང་པོ་སླེབས་ཀྱི་ཡོད་རེད། ཨ་ནི་རྒྱ་གར་ཕྲུ་གུ་ཡོད་རེད། ཨ་མཉམ་དུ་ཨ་ནི་ད་མང་ཆེ་ཧི་མ་ལ་ཡའི་རི་རྒྱུད་ལ་སོགས་པ་ད་རྒྱ་གར་སི་ཊི་ཛན་ཆགས་བསྡད་ཡོད་རེད། མི་སེར་ཆགས་ཡོད་དུས་ཙམ་པ་ལ་ཨ་ནི་ང་རང་ཚོ་ད་བོད་ནས་ཡོང་མཁན་ཉུང་ཉུང་ཡིན་དུས་ཙམ་པ་ལ་ད་ང་རང་གི་སེམས་ནང་ལོགས་གལ་སྲིད་ངས་ད་ལ་རྒྱ་དང་ཞེན་ཁོག་དེ་འདྲ་ཞིག་གི་བོད་བོད་ལབ་ནས་ཅིག་བཤད་བསྡད་པ་ཡིན་ན། ཨ་ནི་ད་ཁོ་རང་ཚོ་གི་ཨ་མཆོག་དང་སེམས་ནང་ལོགས་འཇུག་གི་ཡོད་ན་བསམ་པ་འདྲ་ཞིག་འོ་འདི་དྲན་ནས་ང་རང་གི་ཨ་ནི་ད་དོགས་པ་དེ་ཨ་ནི་ང་རང་གི་སྲིད་སྐྱོང་མཆོག་ལ་ཡ་དྲི་བ་བཏང་བྱས་ཅིག་བྱེད་ཀྱི་ལ་འོ་དེ་ཡིན། ཨ་ནི་འདིའི་སྐབས་ལ་ཡ་སྲིད་སྐྱོང་ནས་ནམ་ལམ་སྟོན་འདྲ་ཞིག་ག་རེ་ཕེབས་སོང་། སྲིད་སྐྱོང་མཆོག་གིས་ད་ལམ་སྟོན་དེ་དངོས་གནས་འོ་རང་ང་རང་གི་སེམས་ལ་ཟུག་པོ་ཞིག་བྱུང་སོང་། ཨ་ནི་དང་པོ་སྔོན་ལ་སོ་སོ་མ་ཤེས་སྔོན་ལ་བསམ་བློ་ཡག་པོ་བཏང་ནས་ཨ་ནི་དང་པོ་དེ་ལ་བོད་ཀྱི་གནས་སྟངས་དང་ཨ་ནི་བོད་ཀྱི་ཨ་ནི་ད་བོད་ནང་གི་ཛ་དྲག་གི་གནས་སྟངས་བྱས་སོ་སོ་བོད་པ་ཡིན་པ་བྱས་བོད་པ་སློབ་གྲྭ་བོད་ཁྱིམ་ཡིན་པ་བྱས་ཨ་ནི་དེ་ཚོ་ཕར་གསལ་བཤད་བྱས། བྱས་ཚར་བའི་རྗེས་ལ་ཨ་ནི་སོ་སོ་གི་ནི་ལངས་ཕྱོགས་ག་རེ་ཡིན་པ་ད་སོ་སོ་གི་ཤེས་དགོས་ཡ་དེ་ནི་ཨ་ནི་ཏག་ཏག་ཅིག་དེ་འདྲས་སོང་བ་ཡིན་ན་ཨ་ནི་མི་ཕར་ཕྱོགས་ཡིན་ན་ཡང་ད་ང་རང་ཚོ་བོད་ཀྱི་གནད་དོན་གོ་ཚོད་ཡ་དང་ཨ་ནི་རྒྱ་ད་ཁོ་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཡིན་དུས་ཙམ་པ་ཁོ་རང་ཚོ་གི་བོད་ཀྱི་ཨ་ནི་གནས་སྟངས་དེ་ཚོ་གོ་ཚོད་ཡ་བྱས་དེ་འདྲས་ཡོང་གི་རེད་བྱས་ནས་ཁོ་རང་གིས་ང་ལ་ཨ་ནི་བཀའ་སློབ་དེ་འདྲས་ཞིག་གནང་སོང་། ཨ་འདི་ཐུགས་རྗེ་ཆེ་ཞུ། ད་གནད་དོན་དེ་དང་འབྲེལ་ནས་ང་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ཁ་སང་ཚེ་བརྟན་སྒྲོལ་དཀར་ལགས་ཀྱིས་ད་སྲིད་སྐྱོང་དེ་ལ་ཡ་གཏམ་བཤད་གནང་དུས་ཁྱེད་རང་གིས་དྲི་བ་འདི་ཅིག་བསྐུལ་སོང་། ད་ཆབ་སྲིད་དང་འབྲེལ་བའི་ཕྱོགས་རེད་བ། ཁྱེད་རང་སྒེར་གྱི་ངོས་ནས་ཅིག་སོ་སོ་ཅིག་ད་མ་འོངས་པ་ལ་ཡ་སློབ་གྲྭ་ཐོན་པའི་རྗེས་ལ་བོད་མིའི་སྒྲིག་འཛུགས་རེད་ཅིག་སྲིད་དོན་ནང་ལོགས་ལ་ཡ་ཅིག་འཛུལ་ཡས་ཀྱི་བསམ་བློ་ཡོད་ཡིན་མིན་ནས་ད་ལྟའི་གི་ད་སྤྱི་ཚོགས་ཀྱི་ནང་ལོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་འདིའི་ཆ་ནས་སོ་སོ་ད་ཅིག་ཞེ་མེར་ལངས་ད་ཅིག་འདི་མ་བདེ་བའི་ཚོར་བ་འདྲ་ཞིག་སླེབས་ཀྱི་འདུག་ལབ་ནས་ཁྱེད་རང་གིས་གསུངས་སོང་བ། འདི་རྒྱུ་མཚན་ག་རེ་བྱས་ནས་གསུངས་ཡིན་ན། ག་ཅི་ནས་ཞུས་ལབ་ཡིན་ན་ཨ་ནི་དེང་སང་སྤྱི་ཚོགས་ནང་ལ་ཡ་ཨ་ནི་དེང་གི་གོང་དུ་ཨ་ནི་རྒན་ལགས་ཀྱིས་དྲི་བ་བསྐུར་བ་ནང་བཞིན་ཨ་ནི་སྤྱི་ཚོགས་ནང་ལ་ཡ་ཨ་ནི་ཆབ་སྲིད་ཀྱི་གོ་རྟོགས་སྤེལ་ཡ་དེ་ཨ་ནི་གལ་ཆེན་པོ་རེད་བསམ་གྱི་འདུག་ཡིན་ན་ཡང་ཆབ་སྲིད་ཀྱི་དཔེ་ཆ་བཞག་ན་ང་ཚོ་ཡ་འོས་བསྡུ་ཡ་ལངས་པའི་སྐབས་སུ་ད་ག་ནང་བཞིན་ཕན་ཚུན་གཅིག་གིས་གཅིག་ལ་ནོར་འཁྲུལ་སྟོན་ཡ་དང་དེ་ཚོ་ཡ་ཨ་ནི་སློབ་གྲྭ་ཕྲུ་གུ་ལ་ཨ་ནི་ཤེས་རྒྱུ་མི་འདུག་བསམ་གྱི་འདུག་གུས་མོས་ཆ་བཞག་ན་དཔེ་ཆ་བཞག་ན་ང་ནང་བཞིན་གྱི་ཨ་ནི་མི་མང་པོ་ཡོད་རེད་བསམ་གྱི་འདུག་གཞོན་སྐྱེས་མང་པོ་ཡོད་རེད་བ། ལགས་འོང་། གཞོན་སྐྱེས་མང་པོ་ཡོད་རེད་བསམ། ངས་དེ་སྐུ་ངོ་སྲིད་སྐྱོང་མཆོག་ལ་དྲི་བ་བཏང་བའི་རྒྱུ་མཚན་ག་རེ་ཞུ་ན། སྤྱིར་བཏང་ང་ཁྱོད་ཀྱིས་གསུངས་པ་ནང་བཞིན་སྔོན་མ་ཨ་ནི་མ་འོངས་པ་བོད་གཞུང་ལ་ཞབས་ཕྱི་ཞུ་ཡ་དང་བོད་གཞུང་གི་ལས་བྱེད་བྱེད་འདོད་ཤིན་ཏུ་ཆེན་པོ་ཡོད། ཡིན་ན་ཡང་ད་དེང་སང་གི་སྤྱི་ཚོགས་ནང་གི་སྤྱི་ཚོགས་ནང་ལ་རྙོག་དྲ་མང་པོ་ཞིག་འདུག་ག་ཡིན་ཟེར་ན་ཨ་ནི་ཁ་ཤས་ཀྱིས་ཨ་ནི་ཡང་ལས་ཀ་བྱེད་ནི་ཡང་བྱེད་ནི་བྱེད་བཞག་ལབ་ནས་ཡང་ནོར་འཁྲུལ་སྟོན་མཁན་ཞིག་དང་མ་བྱེད་ནི་ད་ ནོར་འཁྲུལ་ཡོད་པ་ཨ་ཅང་ཅང་བྱས་ཡིན་ནའི་ལས་ཀ་བྱས་ཡོད་ནའི་ད་དུང་གཅིག་གཅིག་འགྲིག་མི་འདུག་ཟེར་བ་དང་མི་ཁ་ཤས་ཀྱིས་གཅིག་ནོར་ཤག་ཨ་ནི་གཡས་ཀྱིས་གཡོན་ནོར་ཤག་གཡོན་གྱིས་གཡས་ནོར་ཤག་ལ་གཅིག་གཅིག་མང་པོ་ཞིག་ལབ་དུས་ཙམ་པ་ཨ་ནི་ང་ཚོ་གི་ད་སུ་ཁ་ལ་ཡིད་ཆེས་ཡོད་མེད་དེ་མགོ་ཚོས་གལ་མི་འདུག་ཨ་ནི་ད་ང་ཚོ་སློབ་ཕྲུག་ཞིག་ཡིན་པའི་ཆ་ནས་ཨ་ནི་ཞུ་ཅི་ཡ་སྤྱི་བཏང་གི་ད་མིའི་ཁ་ལ་རྒྱུ་ཡིད་ཆེས་བྱེད་མ་སོ་སོ་གི་དཔྱད་པ་བྱེད་པ་དེ་གལ་ཆེན་པོ་རེད། མི་ཚང་མས་གསུངས་བསྡད་ཀྱི་འདུག་དེ་ཡིན་ན་ཡང་ང་ཚོ་སློབ་ཕྲུག་ཞིག་ཡིན་པའི་ཆ་ནས་དམ་སི་གི་ད་དཔྱད་པ་བྱས་ཀྱི་དམ་སི་གི་སློབ་སྦྱོང་དང་ཤེས་ཚད་དེ་མེད་དུས་ཙམ་པ་ཨ་ནི་དཔྱད་པ་དེ་བྱེད་མ་ཤེས་པའི་བཟོ་འདྲ་ཞིག་དང་ད་ག་ནང་བཞིན་གྱི་སོ་སོ་གི་ད་མི་ང་ཚོ་སློབ་ཕྲུག་ཞིག་ཡིན་པའི་ཆ་ནས་དགེ་རྒན་རེད། ད་ག་ནང་བཞིན་གྱི་ཨ་ནི་མི་ཐོག་དང་ཨ་ནི་དེ་གོ་གནས་ཡོད་པ་དང་ཤེས་ཚད་ཡོད་པ་དེ་ཚོ་གི་ཨ་ནི་ག་རེ་བཤད་རྒྱུ་དེ་ཨ་ནི་མང་ཆེ་གི་ད་བདེན་པ་ངོས་འཛིན་བྱེད་དགོས་རེད། ད་ཡིན་ན་ཡང་ཤེས་ཚད་ཡོད་པའི་མང་པོ་ཞིག་གིས་ཨ་ནི་ཕར་ཚུར་ཡ་ཨ་ནི་བགྲོ་གླེང་བྱེད། གཅིག་གི་ལྟ་བ་ལ་གཅིག་གི་མོས་མཐུན་མེད་པ་དང་གཅིག་གི་ལྟ་བ་གཅིག་མོས་མཐུན་མེད་པ་དེ་ཙམ་ང་ཚོ་གི་ཡ་ད་བསམ་བློ་ནང་ལ་ཡ་དེ་ཐེ་ཚོམ་སྐྱེ་ཡ་ད་ད་ག་ནང་བཞིན་དངོས་གནས་འོ་རེད། མ་འོངས་བོད་ཀྱི་སོན་རྩ་དང་བོད་པ་ཞིག་ཡིན་པའི་ཆ་ནས་བོད་ལ་ཡ་གཅིག་ཞབས་ཕྱི་ཞུ་དགོས་ད་དངོས་གནས་ཡིན་པ་རེད་མཐོང་གི་འདུག་ཡིན་ན་ཡང་ད་ཞབས་ཕྱི་ཞུ་སྟངས་དེ་ཨ་ནི་བོད་གཞུང་ཁོ་རང་གི་ལས་ཀ་བྱས་ནས་ཨ་ནི་ཞབས་ཕྱི་ཞུ་ཡ་དེ་ཏིས་ད་ཡང་མི་མང་པོ་ཅིག་ལ་ཕན་ཐོགས་བསམ་ནས་ཕན་ཐོགས་ཡིན་དེ་མི་མང་པོ་ཅིག་ལ་གནོད་འགྲོ་འདུག་བསམ་པའི་ཨ་ནི་ ག་རེ་བྱས་ནས་གནོད་འགྲོ་བ། ད་དཔེ་ཆ་བཞག་ན་ད་གོ་མིང་གི་ད་དཔེ་བཞག་པ་ཡིན་ན་ད་དེང་སང་ང་ཚོ་ཚང་མ་གི་ཧ་གོ་གསལ་རེད། ཨ་ནི་ཁ་ཤས་ཀྱིས་ལབ་ན་ཨ་ནི་སྲིད་སྐྱོང་ལ་ཨ་ནི་ཞུ་སྨད་ར་བཏང་དགོས་རེད། ཨ་ནི་སྲིད་སྐྱོང་སྨད་ར་བཏང་གི་མི་ཁ་ཤས་ངོ་ལོག་གི་དེ་ག་རེ་མཚོན་གོ་ལབ་ན་ཨ་ནི་སྲིད་སྐྱོང་ཁོང་གིས་ཨ་ནི་ལས་ཀ་བྱས་པ་ཡིན་ནའི་བས་ད་དུང་མི་ཁ་ཤས་ཀྱི་སེམས་ནང་ལོགས་ལ་འདོད་པ་མ་ཁེངས་པ་དང་ཨ་ནི་མི་ཁ་ཤས་ཀྱི་སེམས་ནང་ལོགས་ཕོག་ཐུག་འགྲོ་མཁན་མང་པོ་ཞིག་ཡོད་རེད་བསམ་གྱི་འདུག་ཨ་ཅེ་ད་ཁོང་གིས་དེ་ལས་ཀ་བྱེད་དགོས་རེད། དེ་ཡིན་ན་ཡང་ཨ་ནི་མིའི་འདོད་པ་མ་ཁེངས་ཀྱི་ད་ག་ནང་བཞིན་ཕོག་ཐུག་འགྲོ་མཁན་མི་གཅིག་ནི་མ་ཡིན་པ་ཁ་ཤས་འགྲོ་ཞིག་མཐོང་གི་འདུག་ཨ་ཅེ་ད་ད་དེ་རེད། ད་ཨ་ནི་ལས་ཀ་མ་བྱས་ཅིག་ཨ་ནི་དཔལ་འབྱོར་གྱི་ཐོག་ལ་རྒྱབ་སྐྱོར་བྱས་ཏེ་ད་ང་རང་སྔོན་མ་ཡིན་ན་འདི་རེད་བསམ་ཡོད། ད་ང་རྗེས་མ་གཅིག་བྱས་པ་ནས་ལས་ཀ་ད་བོད་གཞུང་ལ་མ་བྱས་ཅིག་གཞན་པ་ཅིག་ལ་ཕྱིན་ནས་ཨ་ནི་དཔལ་འབྱོར་གྱི་ད་ང་ཚོ་དེ་ས་དཔལ་འབྱོར་རོགས་པ་བྱེད་མཁན་ཨ་ནི་ཉུང་རུ་ཉུང་རུ་འགྲོ་གི་འདུག་ཕྱིན་ནས་མི་མང་པོ་ཞིག་ཞུ་གསུང་གི་རེད། ཨ་ནི་ང་ཚོས་དཔལ་འབྱོར་གྱི་མཉམ་རུབ་བྱས་བསྡུ་རུབ་བྱས་ཆེད་དུ་ལས་འགུལ་མང་པོ་ཞིག་སྤེལ་བ་རེད། ཕྱི་ད་ད་དཔལ་འབྱོར་གྱི་ཐོག་ནས་ཨ་ནི་བོད་གཞུང་ལ་ད་དྲིན་ལན་འཇལ་ཡའི་ཆེད་དུ་ད་ག་ནང་བཞིན་ཚོ་མི་རིགས་ཤིག་ཡིན་པའི་ཆ་ནས་དེ་འདྲ་རེད་བསམ་གྱི་འདུག་ཁོ་རང་གསུང་རྒྱུ་དེ་ལ་མོས་མཐུན་ཡོད་པའི་ཅིག་ད་སྲིད་སྐྱོང་གི་ཕྱག་ལས་གནང་རྒྱུ་དེ་ལ་ཡང་སྐྱོན་བརྗོད་བྱེད་མཁན་མང་པོ་འདུག་འདི་གི་ད་ཤུགས་རྐྱེན་ངན་པོ་ཐེབས་ཀྱི་འདུག་གསུངས་སོང་། འོ་དེ་ལ་ཡང་མོས་མཐུན་ཡོད་པས། ང་ངོས་ནས་མོས་མཐུན་ཡོད་ལབ་ར། ག་རེ་ལབ་ན་ལྟེ་བ་དམངས་གཙོ་རེད་མ་རེད། དམངས་གཙོ་ཡིན་པ་སོང་ཙང་ཚང་མ་གཅིག་དགག་པ་བྱ་ཡའི་ཐོབ་ཐང་ཡོད་རེད། དཔེ་བཞག་ན་རྒྱ་གར་ལ་ཐོག་ཨོ་པོ་ཟི་ཤན་པར་ཊི་ལ་རུ་ལིང་པར་ཊི་ལ་དགག་པ་བྱ་ཡ་འདུག་ཡིན་ནའི་དགག་པ་བྱ་ཡ་འདི་རྒྱུ་མཚན་ཡང་དག་གི་ངོས་ནས་དགག་པ་བྱ་ནུས་ན་ཡག་པོ་རེད། ཁ་ཤས་ང་ཚོ་མི་ཕ་ཤེས་ཤོག་མ་ཡིན་པ་དེ་ག་དཀྲོག་གཏམ་བྱ་ནས་འདི་དགག་པ་བྱ་གི་འདུག་དེ་འདྲ་ཡིན་དུས་སྐབས་སུ་མི་མང་ཆེ་ཧ་མ་གོ་ནས་ནི་སྲིད་སྐྱོང་གི་ནོར་འཁྲུལ་འདི་འདྲ་བྱེད་འགྲོ་ཁ་ཤས་ཤེས་འདུག་དགག་པ་རང་ད་ག་ལ་དཀྲོག་གཏམ་རང་ཨེ་འདྲ་མ་ཡིན་པ། གལ་སྲིད་རང་ལ་སོ་སོ་རྒྱུ་མཚན་ཡང་དག་ཡོད་པ་བྱས་ན་དེ་ཐོག་ལ་དགག་པ་བྱས་ན་ང་ཚོ་ཡིན་ནའི་སུ་མ་སུ་ཡིན་ནའི་དམངས་གཙོ་ལ་འདི་མོས་མཐུན་ཡོད་རེད་མ་རེད། དེ་འདྲ་སོང་ཙང་དཀྲོག་གཏམ་མ་ཡིན་པ་སོ་སོ་ངོས་ནས་དཔྱད་ཞིབ་བྱས་ནས་དེ་དངོས་གནས་རེད་འདུག་རྒྱུ་མཚན་ཡང་དག་ལྟ་ཡ་དེ་གལ་ཆེན་པོ་མཐོང་གི་འདུག་ཁོ་རང་ཡིན་ན་ད་ལྟ་ད་ཅིག་ཁ་སང་གསུང་ཡ་ལ་ཡ་དེ་འདྲའི་མང་པོ་ཅིག་ཐུག་དུས་དགོངས་པ་སོ་སོ་མ་འོངས་པ་ལ་ཆབ་སྲིད་ནང་ལ་ལས་ཀ་བྱས་ཡིན་པའི་རེད། སྒྲིག་འཛུགས་ལས་ཀ་བྱས་ནས་ཉོབ་སྣང་སླེབས་འདུག་ཟེར། ཁྱེད་རང་ཚོ་དེ་འདྲའི་མཐོང་དུས་དགོངས་པ་སོ་སོའི་གི་ད་ཉིན་རེའི་སློབ་སྦྱོང་རེད། ད་ག་ནང་བཞིན་མ་འོངས་པའི་མདུན་ལམ་རེད། དེ་འདྲའི་སྒང་ལ་ཤུགས་རྐྱེན་འདྲ་བོ་ཞིག་ག་རེ་ཐེབས་འདུག་ལགས་རེད་ཤག་འདི་ཕྱོགས་གཅིག་ནས་བསམ་བཏང་ན་ང་ཚོ་ཅ་ལག་ག་འདྲ་འགྲོ་བཞིན་པ་ན་ད་འདི་ལ་ང་ཚོ་བསམ་བློ་བཏང་ནས་བརྡར་ཞིབ་བྱས་ཤག་ད་འདི་དངོས་གནས་ཁོ་རང་ངས་ད་འདི་ད་ད་ལྟ་འདི་སྐད་ཆ་འདི་ད་ཧ་ཅང་གི་མཐུན་པོ་འདྲ་མཐོང་གི་འདུག་བསམ་གྱི་ཡོད། ད་འདི་ཡང་ང་ག་འདྲས་ཅིག་ལ་སྐད་ཆ་བཤད་འདོད་བྱུང་ཟེར་ན། ང་རང་ཚོ་རྒྱུན་ལྡན་ལ་ཆ་མཚོན་ན་ང་རང་ཚོ་ད་བོད་ཁྱིམ་ཡོངས་ལ་ཆ་མཚོན་ན་ང་ཚོ་ག་ལོ་ལ་ན་འཕྲུལ་ཆས་རིགས་དེ་ཚོ་ད་ང་ཚོ་ཉར་དགོས་ཡོད་མ་རེད། འཕྲུལ་ཆས་རིགས་དེ་ཚོ་ཉར་ན་ང་ཚོ་སྐྱོན་དེ་ཡོད་རེད། ད་ད་ལྟ་ཆབ་སྲིད་ལ་ཡང་དེ་འདྲ་འདྲ་ཆ་ཆེ་ང་འདྲ་མཐོང་གི་འདུག་ར། ཆབ་སྲིད་གཅིག་བྱས་ན་ང་ཚོ་ད་སྐྱོན་རྐྱང་རྐྱང་མཐོང་བསྡད་ན་ང་ཚོ་སྐྱོན་མ་གཏོགས་འགྲོ་ས་མི་འདུག་བསམ་གི་འདུག་ར། སྐྱོན་ནས་ལྷག་པ་ང་ཚོ་འདི་ལ་ཡག་པ་ཆགས། དེ་འདྲ་མ་སོང་ཙང་ང་རང་ཚོ་དེང་སང་གོང་ས་མཆོག་ཁོ་རང་གོང་ས་མཆོག་གིས་ད་ང་ཚོ་ལ་ནམ་རྒྱུན་ནས་ད་secular ethics ལབ་ར། དེ་ཚོ་བསླབ་དགོས་རྒྱུ་མཚན་གཅིག་ངས་དེ་རེད་བསམ་གི་ཡོད་ར། གང་ཡིན་ཟེར་ན་ང་ཚོ་ཅ་ལག་ག་རེ་ཡིན་པ་ན་གལ་སྲིད་སྐྱོན་གཅིག་ལྟ་ན་གང་ཚ་སྐྱོན་མཐོང་གི་རེད་ཡ། གལ་སྲིད་ང་ཚོ་འདི་ལ་ལེགས་པའི་ཆ་གཅིག་མཐོང་ན་ཚང་མ་ལེགས་པའི་ཆ་མཐོང་གི་ལབ་ན་ཁ་སང་ང་ཚོ་གསལ་པོ་གསལ་རྐྱང་གསུངས་སོང་ར། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་ག་ལབ་ན་རྒྱུན་ལྡན་ལ་གཅིག་བསམ་ན་ན། ད་ང་ཚོ་རྒྱུ་ག་འདྲ་ཞིག་ལེན་པ་ན་དུས་ཐོག་ལ་ང་ཚོ་བརྡར་ཞིབ་བྱེད། བརྟག་དཔྱད་བྱེད། འདི་ང་ཚོ་སློབ་གྲྭ་ཁོ་རང་ཅིག་ད་སློབ་གྲྭ་ཁོ་རང་ཅིག་ར་བ་གཅིག་ན་ང་ཚོ་དེ་འདྲའི་འདྲ་བོ་ཅིག་སྐད་ཆ་ཞིག་སླེབས་དུས་ཨ་ནི་འདི་དཔེ་ཕན་པོ་འདུག་བསམ་གྱི་ཡོད་ར། ཨ་ནི་དེ་ཙམ་རེད་ཤག་འདུག་ན། ཁྱེད་རང་གིས་ད་ལྟ་གོང་ལ་ཡ་གསུང་ཡ་ལ་ཡ་ད་གནད་དོན་འདིའི་སྐོར་ལ་ཡ་ལེགས་པའི་ཆ་མང་པོ་ཞིག་གསུངས་སོང་། ལེགས་པའི་ཆ་ག་རེ་གསུངས་སོང་། ཁོ་རང་གིས་ལ་ད་འདི་ངན་པའི་ཆ་འདྲ་བོ་གསུངས་སོང་། ཨ་ནི་ད་ད་ལྟ་ཆབ་སྲིད་ཀྱི་ད་དེ་འདྲའི་ཆབ་སྲིད་མགོ་རྙོག་པོ་དེ་འདྲ་ཞིག་མཐོང་དུས་ང་ལེགས་པའི་ཆ་ག་རེ་མཐོང་གི་ལབ་ན། ད་ང་ཚོ་བོད་པ་འདི་ང་ཚོ་བོད་པ་འདི་ཡང་ང་ཚོ་ད་ཡག་གི་ཆ་ལ་གོམ་པ་རྒྱག་གི་འདུག་ཨ་བསམ་པའི་ད་ཚོར་སྣང་ཞིག་སླེབས་སོང་ར། གང་ཡིན་ཟེར་ན་སྔོན་མ་ནས་ཆ་མཚོན་ན་ང་རང་ཚོ་བོད་པ་ཕལ་ཆེར་རྨོངས་དད་རང་ལ་འགྲོ་གི་རེད་ཞིག་ང་མ་སྔོན་མ་ནས་ལོ་བཞི་ལྔ་སྔོན་ནས་ང་བསམ་བློ་བཏང་དུས་དེ་འདྲ་ཞིག་དོ་སྣང་སླེབས་སོང་ར། གང་ཡིན་ཟེར་ན་རྒན་པས་དང་མི་རྒན་པ་དང་མི་ལོ་ཆེ་བ་དེ་འདྲ་ཞིག་འདི་ནོར་རེད་ལབ་དུས་ཚང་མ་ནོར་ར་ཡིན་ཤག་ཤག་ཅིག་འགྲོ་ཤེས་འདུག་དཔེ་བྱས་ན་ང་ཚོ་ལབ་སྲོལ་ཁོ་རང་ལ་ལག་ཐོགས་ཁ་པར་ཅིག་ཆ་མཚོན་ན་ལག་ཐོགས་ཁ་པར་ང་ཚོ་སློབ་གྲྭར་ཉར་ཆོག་གི་མ་རེད་ར། ཡིན་པ་སྟབས་བདེ་ལོག་ལ་ཉར་ཆོག་ཡ་དེ་ང་ཚོ་ལ་ད་ཁྱད་དུ་འཕགས་པ་ཞིག་རེད་ར། ད་ཁ་ཤས་ག་རེ་གསུང་གི་ལབ་ན་སྟབས་བདེ་ལོག་ལ་ཉར་ན་འགྲིག་གི་མ་རེད། སྤུ་གུ་སློབ་སྦྱོང་འཕྲོ་བརླག་འགྲོ། སྤུ་གུ་དེ་འདྲ་དེ་འདྲ་ལ་དེ་འདྲ་ཡིན་ཤག་ཤག་ཅིག་འགྲོ་ལ་དེ་ནས་ད་ལྟ་བུ་དེ་འདྲ་ལྷག་ཡོད་རེད་བསམ་གི་ཡོད་ར། ད་ང་ཚོ་གལ་སྲིད་ད་ལྟ་རུ་ཆ་མཚོན་ན་ང་ཚོ་ཆབ་སྲིད་གནས་སྟངས་ག་ལབ་ན་གལ་སྲིད་གཅིག་གིས་ཡག་ག་རེད་ལབ་ན་ང་ཚོ་ཡག་ག་ཡིན་ཤག་ཤག་འགྲོ་ན་ད་དེ་ནོར་འཁྲུལ་ཤོར་གི་རེད་བསམ་གི་ཡོད་ར། དུས་རབས་21་པའི་ང་ཚོ་དམངས་གཙོའི་འགྲོ་སྟངས་ཤིག་ར། དམངས་གཙོའི་འགྲོ་སྟངས་དེ་ལ་ཡག་དགོས་ཆ་སྐྱོན་ཡོད་ཆ། གཉིས་ཀའི་ཐོག་ནས་ང་ཚོ་བགྲོ་གླེང་བྱེད་བསམ་བློ་བཏང་བརྡར་ཞིབ་བྱེད་དེ་འདྲ་བྱས་ནས་མཐའ་མ་དེ་ལ་ང་ཚོ་ད་གྲུབ་འབྲས་ཡག་པོ་ཐོན་ཐུབ་ན་ད་འདི་ངའི་འབྲས་བུ་ཞིག་རེད་བསམ་གྱི་ཡོད་ར། དེ་འདྲ་མ་སོང་ཙང་ང་དེ་འདྲས་ཀྱི་ད་སྐབས་རེ་རྙོག་དྲ་དེ་འདྲ་འགྲོ་ལས་གཅིག་གིས་ཡག་ག་རེད་གཅིག་གིས་སྡུག་ག་རེད་གཅིག་གིས་ཡག་ག་རེད་དེ་འདྲས་བྱས་ནས་བགྲོ་གླེང་བྱེད་ཀྱི་འགྲོ་མཐོང་དུས་སྐབས་རེ་ང་ར་ད་ང་ཚོ་ང་བོད་པ་ཅིག་ཡིན་པའི་ཆ་ནས་ར་འགྲིག་ག་ང་རང་ཚོ་དེང་སང་ཡིན་པ་ན་ང་ཚོ་ད་དུས་རབས་21་པའི་ལམ་ཁ་དེ་ལ་གོམ་པ་རྒྱག་འདུག་བསམ་པའི་ནས་ཚོར་སྣང་ཅིག་སླེབས་འདུག་ར། དེ་ཙམ་ཡིན། ལགས་སོ། ད་ལྟ་ང་གནད་དོན་གཞན་པ་སྐོར་ལ་ཡ་ཞུ་ཡ་མང་པོ་ཡོད་རེད་བ། ད་གཅིག་སློབ་ཕྲུག་གཅིག་ལ་ཡ་དེ་ཡིན། ཁྱེད་རང་ག་རེ་གསུང་བ་ཡིན། བཀྲ་ཤིས་བདེ་ལེགས། ནི་ངས་ག་རེ་ཞུ་འདོད་བྱུང་སོང་ལབ་ན། ད་ང་ཚོ་ད་ཌེ་མོ་ཀི་རེ་སི་ཡིན་ན་ད་ང་ཚོ་ད་དམངས་གཙོ། དམངས་གཙོ་ལབ་དུས་ཙམ་པ་ད་ནང་ལོགས་ལ་རྙོག་དྲ་ད་ཡོད་པ་ར། ད་ཡིན་ནའི་རྙོག་དྲ་ཡོད་དུས་ཙམ་པ་ད་ང་ཚོ་ཡ་ཞུ་དུས་ཞུ་སྟངས་ཤོར་ར་ད་ང་ཚོ་འོ་དེ་ནོར་གི་འདུག་ལབ་ར། ད་དཔེར་ན་བཞག་ན་ཚིག་རྩུབ་བེད་སྤྱོད་བྱས་འགྲོ་ད་ཏིག་ཏིས་ཝའི་ལེན་སི་ཀི་རེ་ཤི་ཐོག་གི་ལ་དེ་ཡག་པོ་མཐོང་གི་མི་འདུག་ར། ནི་ཨ་འདྲ་རུ་མཐོང་དུས་ཙམ་པ་ང་རང་ག་རེ་སྐྱིད་འདུག་ལབ་ན། རྗེས་མ་ང་རང་ཏིས་ཏིས་སྲིད་སྐྱོང་འགྲོ་འདྲི་བྱས་མང་བ་དེ་བ་ལི་ད་ཅི་ན་ད་རྗེས་མ་དེ་གས་རྗེས་མ་ཨ་འདྲ་བྱས་ན་ཁ་གཏད་བཅག་པ་དྲན་ཡ། ད་སོ་སོ་ཏིས་མང་བ་སེམས་ཤུགས་སྐྱིད་དེ་ཡ་རྗེས་མ་ཨ་འདྲ་ད་རྗེས་མ་ང་བྱས་ག་ཅི་ན་ངས་བྱེད་དུས་ཙམ་ཨ་འདྲ་བྱས་ན་ངས་ཁ་གཏད་བཅག་ཡ་ལ་ཡ་ཨ་འདྲ་ཏིས་སེམས་ཤུགས་སྐྱིད་དེ་ལ། ད་ང་ཚོ་རྩ་བའི་རྣམ་པ་ཚོ་ཚང་མ་ལོ་ད་ཅིག་སློབ་ཕྲུག་སློབ་གྲྭའི་ཕྲུ་གུ་ཤ་སྟག་ཆགས་ཀྱི་ཡོད་རེད། ཤེས་ཡོན་འདི་ད་ཅིག་རྣམ་པ་ཚོས་ཀྱི་ད་མི་ཚེའི་ནང་ལོགས་ནས་ད་ལྟའི་གི་ལོ་ཚོད་ལ་བབ་པ་ད་གལ་ཆེ་ཤོས་ཆགས་ཀྱི་ཡོད་རེད་བ། དེ་སོང་དུས་ད་སློབ་གྲྭའི་ནང་ལ་ཡ་སློབ་གྲྭའི་ནང་ལོགས་ལ་ཡ་ཅིག་ཤེས་ཡོན་ཙམ་མ་ཡིན་པ་ལ་ཉིན་རེའི་གི་སློབ་ཚན་གྱི་ཤེས་ཡོན་ཙམ་མ་ཡིན་པ་ལ་ཡ་དེ་མིན་གྱི་ཡང་སོ་སོ་སོ་སློབ་ཕྲུག་སོ་སོ་སོ་ལ་དབྱིངས་ཡོད་རེད་བ། ཁ་ཤས་རྩེད་མོ་ལ་དབྱིངས་ཡོད་རེད། ཁ་ཤས་གློག་བརྙན་བཟོ་ཡ་ལ་དབྱིངས་ཡོད་རེད། སློབ་དབྱིངས་མང་པོ་ཡོད་རེད་བ། བྱས་ཙང་འདི་འདྲས་ཀྱི་དབྱིངས་ཡོད་པ་ཡིན་མིན་ནི་སོ་སོ་སོའི་སློབ་གྲྭའི་ནང་ལོགས་ལ་ཡ་སོ་སོའི་གི་ད་དབྱིངས་འདི་ལ་དཔག་པའི་གི་ཅིག་ད་ཡར་རྒྱས་བཏང་ཡ་རེད། འདིའི་སྒང་ལ་འབད་བརྩོན་བྱེད་ཡ་གི་སྡིངས་ཆ་དང་གོ་སྐབས་དེ་འདྲས་ཡོད་རེད་པས་ད་ལྟའི་ཆར་སློབ་གྲྭའི་ནང་ལོགས་ལ་ཡ། ང་སློབ་གྲྭ་ལ་དེ་འདྲའི་གོ་སྐབས་མང་པོ་ཡོད་རེད། ཁྱེད་རང་སྤྱིར་བཏང་ག་པ་ལ་དབྱིངས་ཡོད། ང་རང་ཚོའི་ད་ནི་རྩེད་མོ་རིགས་དང་གཞས་རིགས་དེ་འདི་ལ་ཡང་དབྱིངས་ཞེ་དྲག་མེད། ང་ཚོ་ད་ལྟ་ཀོ་མར་སི་ཊུ་ཌེན་ཊི་དུས་ང་ཡི་དགའ་ཤོས་དབྱིངས་ལ་ན་ང་ཨེ་ཀའུན་ཊི་ལ་ཡོད། ཨ་ནི་ཨེ་ཀའུན་ཊི་ལས་སླ་བོ་འདྲ་ཆགས་ཀྱི་འདུག་ཨ་ནི་ང་ཚོ་དེ་འདྲའི་གོ་སྐབས་ཆ་བཞག་པ་ཡིན་ན་ང་སློབ་གྲྭ་ཨོ་པོར་ཅུ་ནི་ཊི་མང་པོ་སྤྲད་ཡོད། ལ་ང་སློབ་གྲྭ་ལ་ཚོགས་པ་གཉིས་ཡོད་རེད། རྣམ་རྒྱལ་ཁོར་ཡུག་ཚོགས་པ་དང་རྣམ་རྒྱལ་སློབ་ཕྲུག་ཚོགས་པ་ལ། ཁོར་ཡུག་ཚོགས་པ་དེ་ཚོས་ད་ཁོར་ཡུག་ཐོག་ནས་ད་ག་འདྲ་བཞིན་ལས་འགུལ་མར་སྤེལ་དགོས་རེད། ཨ་ནི་སློབ་གྲྭའི་ཁོར་ཡུག་ག་འདྲ་བཞིན་གཙང་མ་བཞག་འོང་དེ་འདྲའི་ཐོག་ནས་མང་པོ་ཞིག་ད་སློབ་སྦྱོང་འགྲོ་གནང་གི་རེད། ཨ་ནི་ད་ལོ་དཔེ་ཆ་བཞག་པ་ཡིན་ན་ད་ལོ་ང་ཚོ་སློབ་གྲྭ་དམིགས་བསལ་ལ་Zero Waste Management System ལབ་ནས་པྲོ་ཇེཀ་ཆེན་པོ་ཅིག་ཁོང་ཚོས་ཀྱི་མར་ཨི་ནི་ཤི་ཨེཊ་བྱས་ཡོད་རེད། དེ་ག་རེ། ཝེསྟ་མེ་ནེཇ་ག་འདྲ་བཞིན་བྱས་རེད། དེ་གན་སློབ་གྲྭ་ཁོར་ཡུག་གཅིག་པུ་གཙང་མ་བཞག་ནས་སོ་སོ་ད་སྒེར་གྱི་རང་ད་ཁོར་ཡུག་ལ་ག་ཚོད་ཀོན་ཊི་བིའུཊ་བྱེད་རེད། ཁོར་ཡུག་ག་ཚོད་གལ་ཆེན་པོ་རེད། འདི་ཐོག་ནས་མང་པོ་ཞིག་ཟབ་ཞིང་རྒྱས་པ་ད་འདི་ང་ཚོ་ཝོག་ཤོབ་འགྲོ་ཅིག་ད་སློབ་ཕྲུག་དེ་འདི་ལ་མང་པོ་བྲིས་རེད། ཨ་ནི་ཁོར་ཡུག་སློབ་ཕྲུག་ཚོགས་པ་ལ་ཆ་བཞག་ཡིན་ན་ནི་ད་སློབ་ཕྲུག་དེ་ཚོ་ལ་ང་སློབ་གྲྭ་ལ་དགེ་རྒན་ནི་མང་སློབ་ཕྲུག་དེ་ཚོ་འགན་མང་འཁུར་གྱི་རེད། ཨ་ནི་ཁོར་ཡུག་སློབ་ཕྲུག་ཚོགས་པ་ཡི་དེ་ཚོ་ད་སློབ་གྲྭ་ལ་ཨེག་ཊི་བི་ཊི་ཟེར་ན་ཡིན་པྲོ་གྲམ་འགྲོ་ཡིན་ན་ག་རེ་ཚུགས་ན་མིན་ཚང་མ་ཁོང་ཚོས་རང་བྱེད་རེད་ད། སི་ཊར་ཊིང་ནས་ཨེན་ཌིང་བར་དུ་ད་ག་རེ་བྱུང་ཚང་མ་ཁོང་ཚོས་རང་ད་དངོས་གནས་རང་ཨོར་ག་ནའི་ཛི་བྱས་ནས་སློབ་ཕྲུག་རང་བྱེད་དགོས་རེད། ཨ་ནི་ཅིག་ནོར་འཁྲུལ་ཤོར་བ་ཡིན་ན་ད་ལ་གལ་སྲིད་དེ་པྲོ་གྲམ་ཅིག་ནོར་ཤོར་ཕྲུ་གུ་ད་སོ་སོ་རྗེས་ལ་ད་ང་ནི་ནོར་འཁྲུལ་ཤོར་འདུག་མཇུག་མ་ང་ནི་མ་བྱེད་དགོས་རོ་ཅིག་ད་ཁོང་ཚོས་མ་ནོ་ལེཇ་རོ་ར་ཡི་རེད་རོ་བྱས་ནས་འདི་ཁ་ལ་ཕིལ་འདི་ཨོ་པོར་ཅུ་ནི་ཊི་ཆེན་པོ་ཞིག་འདུག་ང་དཔེ་ཕན་ཐོགས་རོ་མཐོང་འདུག་ཧ་ཅིག་དགེ་རྒན་ནི་མ་སློབ་ཕྲུག་དེ་ཚོ་མ་འདི་འདི་བྱེད་རེད། ད་ལྟ་གཞན་པ་གས་གསུང་མཁན་ཡོད་པས་རྣམ་པ་ཚོའི་ནང་ལ་དེ་འདྲའི་སོ་སོའི་དབྱིངས་ལ་དཔག་པའི་སློབ་གྲྭའི་ནང་ལོགས་ལ་གོ་སྐབས་དང་སྡིངས་ཆ་འདྲ་ག་རེ་ཡོད་རེད། ང་ཚོ་སློབ་གྲྭ་རོ་ཆ་ན་ཡ་དབྱིངས་ཡོད་ན་ཡ་གོ་སྐབས་མེད་པའི་སེམས་ཁྲལ་གང་ཡོད་མ་རེད་ཡ། གོ་སྐབས་ཡོད་ཡོད་པ་རེད། མེད་ནའི་གོ་སྐབས་བསྐྲུན་གྱི་རེད་ར། ད་རྩེད་མོ་དགའ་བོ་ཡོད་ན་སེམས་ཁྲལ་འོ་དགོས་མ་རེད། གོ་སྐབས་ཡག་ཐག་ཆོད་ཡོད་རེད། ད་ཞེ་དྲག་ཞེ་དྲག་ཤོར་བ་མ་གོ་ཐུབ་ནས་དཔེ་ཡག་པོ་རེད་གོ་སྐབས་ད། ང་ཚོ་སློབ་གྲྭ་གཅིག་པུ་རེད་བསམ་གྱི་མི་འདུག་བོད་ཁྱིམ་ཚང་མ་རེད་ཞིག་རེད་བསམ་གྱི་འདུག་འདི་ཞུ་ཡིན་ད། ཁོ་རང་གིས་གསུང་ཡ་ལ་ཡ་ད་ཅིག་སློབ་གྲྭའི་ནང་ལོགས་ལ་ཡ་ཅིག་ད་ག་ལབ་དགོས་རེད། ད་སློབ་སྦྱོང་ལས་འཕྲོས་པའི་གི་ད་གཞན་པ་གི་གོ་སྐབས་དེ་འདྲའི་བསྐྲུན་དགོས་རེད་གསུངས་སོང་བ། དེ་འདྲའི་གི་ལ་ཡ་སློབ་གྲྭ་གཞན་པ་ནང་ལོགས་ལ་ཡ་རྣམ་པ་ཚོ་སློབ་གྲྭ་མ་འདྲ་མ་འདྲ་ཡོད་དུས་མོ་རང་ཡོད་པ་ནང་བཞིན་སློབ་གྲྭ་གཞན་པ་ནང་ལོགས་ལ་ཡ་འདྲ་ཡོད་པ་གི་མོས་མཐུན་བྱེད་ཀྱི། ད་ང་ཚོའི་སློབ་གྲྭ་ངོས་མོས་མཐུན་རོགས་བྱེད་ཀྱི་རོ། ད་དཔེ་བཞག་པ་ཞིག་ན་ང་ཚོ་སློབ་གྲྭ་གྲོལ་ཚར་བ་ནས་ཆུ་ཚོད་5་པ་ནས་6་པ་ད་སྡེ་ཚན་གསུམ་ལ་བགོ་བཤའ་རྒྱག་རེད། གཅིག་ད་རྩེད་མོ་བྱས། གཅིག་རྩེད་མོ་རིགས་ལམ། གཅིག་དེ་འདི་གློག་ཀླད་རྩེད་མཁན་ཟེར་ད་སྡེ་ཚན་གསུམ་ལ་དབྱེ་བ་བྱེད། དེ་དབྱེ་བ་གསུམ་བྱེད་པ་རྒྱུ་མཚན་ག་རེ་ན་སྤུ་གུ་གཅིག་གི་ལྟ་བ་ཚང་མ་མཐུན་གྱི་མ་རེད་བ། དེ་འདྲ་སོང་ཙང་གཅིག་གི་དོ་དབྱིངས་འདི་གལ་སྲིད་གློག་ཀླད་ཡོད་ན་གློག་ཀླད་ཕྱོགས་ལ་འགྲོ། གློག་ཀླད་ཕྱོགས་ནས་ད་གློག་ཀླད་རྒྱུན་གྱི་སློབ་སྦྱོང་ག་རེ་ལེན་ན་ལེན་དགོས་ལེན། དེ་ག་ནང་བཞིན་གྱི་གཞས་ཕྱོགས་འགྲོ་ན་གཞས་རྒྱུན་ཡོད་ན་གནའ་རྒྱུན་གྱི་སྲོལ་རྒྱུན་གྱི་འདི་ཡོད་རེད་བ། ད་རོལ་ཆ་དང་དེ་ཚོ་སྦྱང་ན་སྦྱང་། དེ་ག་ནང་བཞིན་ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་རོལ་ཆ་དེ་ཚོ་སྦྱང་ཡག་གི་དོ་དབྱིངས་ཡོད་ན་དོ་བ་གི་རྒན་བཞུགས་ཡོད་པ་བརྟེན་ནས་ཁོ་རང་ཚོ་ད་ དོ་གི་ལ་བཅར་ནས་ཨ་ནི་ད་ཁོ་རང་ཚོ་གི་ད་སྲོལ་རྒྱུན་དང་དེང་དུས་གཉིས་ཀ་གི་རེད་ད་རོལ་ཆ་ཚོ་སྦྱང་ཡག་གི་གོ་སྐབས་ཞུ་ར། ལྷག་པར་དུ་ད་རྒྱལ་བ་རིན་པོ་ཆེ་དེ་སྔ་ནས་གསུངས་བསྡད་ཡོད་རེད། ད་རིགས་ལམ་འདི་ད་སྤྱི་ཚོགས་སློབ་གྲྭ་ནང་ལོགས་ལ་ད་དགོས་ཡ་དེ་དཔེ་གལ་ཆེན་པོ་གསུངས་བསྡད་ཡོད་སོང་ཙང་ད་ང་ཚོའི་ཆུ་ཚོད་5་པ་ནས་6་པ་ཆ་བཞག་ན་ད་ཆོས་དགེ་ལགས་ག་དུས་ནས་བཞུགས་བསྡད་ཡོད་སོང་ཙང་ད་ད་ལྟའི་ཆ་ལ་ལྟ་གྲུབ་སློབ་དཔོན་བཞུགས་རེད་བ། ལྟ་གྲུབ་སློབ་དཔོན་རྟག་པར་བཞུགས་བསྡད་ཡོད། ད་ཆུ་ཚོད་5་པ་ནས་6་པ་འཛིན་གྲྭ་རེ་རེ་བྱས་བྱས་ཨ་ནི་ད་རིགས་ལམ་སྒང་ཡ་སྦྱང་ཡ་འདོད་པ་ནི་སྦྱང་ཡ་འདོད་ཡོད་ན་རིགས་ལམ་སྒང་སྦྱང་། ཨ་དེ་ག་ནང་བཞིན་གྱི་རྩེད་མོ་སྦྱང་ཡ་འདོད་པ་ནི་རྩེད་མོ་ད་ཆུ་ཚོད་5་པ་ནས་6་པ་རྩེད་མོ་རྒན་ལགས་ཕེབས་ཀྱི་རེད། ཨ་ནི་ད་ག་ལབ་དགོས་རེད། སིལ་སྤོལ་ཞུ་རོགས་སིལ་སྤོལ་རེད། དེ་ག་ནང་བཞིན་གྱི་རྐང་རྩེད་སྤོ་ལོ་རེད། དེ་ག་ནང་བཞིན་གྱི་བྱ་སྒྲོ་ག་འདྲ་ཞིག་ན་ད་རྩེད་ཡ་གི་མཐུན་རྐྱེན་ཚང་མ་སློབ་ཕྲུག་བཅར་བའི་རྒྱུ་མཚན་བལྟས་བྱས་ད་ལྟའི་གནས་བབ་སྐད་ཤོད་ན་སློབ་ཕྲུག་ཚང་མ་ཤེས་ཡོན་གཅིག་པུ་མ་ཡིན་པ་བྱས་དེང་དུས་ཀྱི་རོལ་ཆ་རེད། གནའ་རྒྱུན་གྱི་རོལ་ཆ་རེད། དེ་ག་ནང་བཞིན་གྱི་རྩེད་མོ་རེད། དེ་ག་ནང་བཞིན་རིགས་ལམ་ཆ་ད་ཡོངས་ལ་བལྟ་བ་ཞིག་ན་ད་ཚང་མ་བལྟ་བ་ཞིག་ན་ད་ང་ཚོ་སློབ་གྲྭ་ལྟ་བ་ཡིན་ན་ད་སྔོན་མ་ལས་ལེགས་པ་སྔོན་མ་ལས་ལེགས་པ་ཞིག་ད་ད་ལྟའི་ཆ་ལ་སྐད་ཤོད་ན་ད་འགྲན་བསྡུར་བྱས་ན་བྱེད་ས་གི་ད་སློབ་གྲྭ་ཆགས་བསྡད་འདུག་ཞུ་ཡིན་རོགས། ལགས་སོ། ད་ཁོང་ཚོ་གསུང་ཡ་ལ་ཡ་ཅིག་དེང་སང་དེ་རིང་ཁ་སང་ཡིན་པ་ཡིན་ན་ཅིག་ད་སློབ་གྲྭའི་ནང་ལོགས་ལ་ཡ་ཅིག་ག་ལབ་དགོས་རེད། སློབ་ཕྲུག་ལབ་དུས་གོམས་པ་ལ་ཡ་ཤེས་ཡོན་གཅིག་པོ་ཡག་པོ་ཡིན་ན་ད་ཤེས་ཡོན་ལབ་ར་ཉིན་རེའི་སློབ་ཚན་ད་ག་རང་སྒང་ལ་ཡག་པོ་ཡིན་ན་སྤུ་གུ་དེ་ཡག་པོ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་མ་རེད། གཞན་པ་ད་ཅིག་གཞས་རེད། ད་ག་ནང་བཞིན་གྱི་འདི་དང་འཕྲོས་པའི་གི་ད་སོ་དབྱིངས་ཡོད་རྒྱུ་སྒང་ལ་ཆ་ཚང་བསྡོམས་ནས་ད་ཅིག་ཡག་པོ་ཅིག་ལ་ངོས་འཛིན་བྱེད་དགོས་གསུངས་སོང་། ཁོ་རང་གིས་དེའི་ཐོག་ལ་ཡ་རྣམ་པ་ཚོ་ཡང་སློབ་གྲྭ་ཁག་གཞན་པ་ནང་ལ་གཅིག་མཚུངས་རེད་པས། དགེ་རྒན་ཚོའི་ལྟ་སྟངས་སྦྱོར་བ་ཅིག་འདི་ལ་ང་ཚོ་ གང་ཟེར། ད་ང་ཚོ་ཐོག་མ་དེ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ངའི་མིང་ལ་བསྟན་འཛིན་ཉི་དགའ་ཡིན། ཨ་ནི་ང་རང་CST་མོན་གྷོ་ནས། ད་ང་ཚོ་སློབ་གྲྭ་ལ་ཡིན་ན་ད་ང་ཚོ་སློབ་ཕྲུག་པུ་ཡི་ཊེ་ལེན་ཊ་ཤོ་ལ་ཡོད། ང་ཚོ་ཊེ་ལེན་ཊ་ཤོ་འགྲོ་སོ་སོ་ད་ཊེ་ལེན་ཊ་སྟོན་འགྲོ་མང་པོ་ཡོད་ར། ཨ་ནི་ད་ཁ་ལོ་ཊེ་ལེན་ཊ་ཤོ་རི་པབ་ལིག་ཌེ་འགྲོ་དང་ང་ཚོ་ཧིན་དི་གཞས་འགྲོ་དང་། ཨ་ནི་དེ་རིང་རྒན་ལགས་རང་གིས་གསུངས་པ་ང་ཚོ་ད་ང་ཚོ་སློབ་གྲྭ་དགེ་རྒན་གྱིས་ད་སྤུ་གུ་ད་ཁྱེད་ལ་ད་སྤུ་གུ་ད་སྐྱོ་བ་ལ་ད་ང་ཚོ་ད་ག་ལེ་སྡུག་པ་བརྩི་གི་རེད་ལབ་ཀྱང་ང་ཚོ་ཡིན་ཕྱིན་མར་རྒན་ལགས་ང་ཚོ་རྒན་ལགས་ཁ་ཅིག་ལབ་ན་ད་སྤུ་གུ་སྐྱོ་དེར་དོ་སྣང་མང་ཤོས་དེ་ཡོད། ང་ཚོ་ད་མེན་པ་སི་དེ་སྤུ་གུ་སོ་སོ་རེ་སྐྱོ་དེར་དོ་སྣང་སྟེར་གྱི་ཡོད། ད་ཁྱེའུ་དེ་སུ་དང་པོ་ཁྱེའུ་ར་ད་ཁོ་ཚོ་སྦྱང་ཡོང་གི་ར། ད་འོ་ཅིག་སྐྱོ་དེར་དོ་སྣང་མང་ཤོས་དེ་ཡོད། ད་ག་ལ་རྒན་ལགས་ཁོང་ཚོ་ག་ལེ་ལབ་ན་རྒན་ལགས་ཁོང་ཚོས་ད་ལས་ཀ་ག་དུས་འགྲུབ་སོང་ལབ་ན་སྤུ་གུ་སྐྱོ་དེ་ཡོད། གལ་སྲིད་པ་སི་ཆགས་ཀ་བྱེད་ན་ཨ་ནི་ལས་འགན་འགྲུབ་སོང་ལབ་ཀྱི་ཡོད། ཨེ་འགྲོ་གསུང་གི་རེད་རྒན་ལགས་ཡིན། ལགས་སོ། ད་ང་ཚོ་རྣམ་པ་ཚོ་གོ་སྐབས་བྱེད་མཁན་མང་པོ་དང་ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་རེད་བ། ད་རིང་ང་ཚོ་ལས་རིམ་མཇུག་སྒྲིལ་དང་འབྲེལ་ནས་ཡོད་རེད་བ། རྣམ་པ་ཚོ་བུ་ལྔ་ལ་ཡ་གོ་སྐབས་འདུག་བྱས་ནས་ཕུལ་གྱི་ཡིན་རེད་བ། ད་ད་རིང་སྤྱི་ཟླ་4་པའི་གི་ཚེས་པ་6་ཆགས་ཡོད་རེད་བ། འདི་ནས་བརྩིས་ནས་ད་ལོ་10 ལོ་15འི་རྗེས་ལ་ཡ་སོ་སོ་ག་འདྲས་རུ་མཐོང་སྙིང་འདོད་ཀྱི་འདུག་ད། ད་ང་མ་འོངས་པ་ལོ་15 20་རྗེས་ལ་ག་འདྲ་མཐོང་འདོད་འདུག་ལབ་ན། ཨ་ནི་སྤྱིར་བཏང་ནས་ང་རང་གི་དམིགས་ཡུལ་རུ་ཆ་མཚོན་ན་ང་རང་ཁོར་ཡུག་ལ་ཨ་ནི་ཆེད་ལས་པ་ཅིག་ཆགས་ཡ་ཅིག་དམིགས་ཡུལ་ཤུགས་ཆེན་པོ་ཡོད་ར། དེ་ཡང་ཡིན་པའི་རྒྱུ་མཚན་ག་ལབ་ན་ང་རང་སློབ་ཕྲུག་ང་ཚོ་སློབ་གྲྭ་ཅིག་ཆ་མཚོན་ན་སློབ་གྲྭ་ཁོ་རང་ལ་གོ་སྐབས་བཟང་པོ་ཡོད་དེ་བཀའ་དྲིན་ཡིན་བསམ་གྱི་ཡོད་ར། ཨ་ནི་ད་ནང་བཞིན་གྱི་ང་ཚོ་སློབ་གྲྭ་ལ་ཨ་ནི་སྟབས་བདེ་ལོ་ལ་ཡོད་དེ་འདི་ཐོག་ལ་ང་ཨ་ནི་ཕུགས་ཀྱི་ཨ་ནི་འདི་ཐོག་ལ་ང་ཚོ་རི་སར་ཆི་ལས་ར་ཉིད་དུ་ནི་བྱས་ན་དེ་འདྲ་བྱེད་ཡ་གོ་སྐབས་དཔེ་བཟང་པོ་ཡོད་ར། དེ་འདྲ་སོང་ཙང་ད་མ་འོངས་པ་ལོ་20་རྗེས་ལ་ང་ཨ་ནི་ནང་པའི་ཆོས་ལ་ཡང་ང་དཔེ་དོ་སྣང་ཤུགས་ཆེན་པོ་ཡོད། ཨ་ནི་ནང་པའི་ཆོས་ནང་པའི་ལྟ་གྲུབ་དེ་ཚོ་ཚང་མ་ལ་དོ་སྣང་ཡོད། དེ་ནས་ང་དེ་ཚོ་ཚང་མ་དང་ནང་པའི་ཆོས་དང་ད་ག་ནང་བཞིན་གྱི་ཕྱི་རོལ་གཉིས་ཀ་ཅིག་ད་ཟུང་འབྲེལ་གྱི་ཐོག་ནས་ཨ་ནི་མི་གཞན་ལ་ང་རྗེས་མ་ཕན་ཐོགས་ཐུབ་ན་བསམ་པའི་དེ་འདྲ་ཅིག་ང་ཕན་ཐོགས་ཐུབ་མཁན་མི་གང་ཟག་ཅིག་ཆགས་ཡོད་བསམ་པའི་དེ་ཡིད་ཆེས་རུ་བྱེད་ལེ། ང་འགྲོ་ཆ་བཞག་ན་ད་སྤྱི་ཚོགས་ཞབས་ཞུ་མཁན་ཨེ་འདྲ་མི་ཆགས་སྙིང་བྲོ་འདུག་ར། ག་ལབ་ན། ལྟེ་བ་ད་སྤྱི་ལོ་20འི་རྗེས་ལ་སོ་སོ་ལྟེ་བ་དམིགས་ཡུལ་ག་ལབ་ན་གོང་ས་མཆོག་བཀའ་བརྩི་མཁན་ཅིག་གཉིས་པ་དེ་བོད་གཞུང་ལ་ཞབས་ཕྱི་ཞུ་མཁན་ཅིག་གང་ཟེར་ན་ད་ང་རང་ཚོ་གང་བྱུང་བ་ཚང་མ་བོད་གཞུང་གི་བཀའ་དྲིན་རེད། གོང་ས་མཆོག་ཁོ་རང་གི་བཀའ་དྲིན་རེད་བསམ་གྱི་འདུག་ར། སོ་སོ་འཇོན་བཞག་ན་བཞག་དགོས་ཅིག་ཡང་མེད་རེད་མ་རེད། དེ་འདྲ་སོང་ཙང་མ་འོངས་པ་སོ་སོ་ཡིན་ན་ཡང་སྤྱི་ཚོགས་ཞབས་ཕྱི་ཞུ་བཞིན་བོད་དོན་དང་འབྲེལ་བ་ཡོད་ཅིག་ལས་ཀ་གང་བྱེད་པ་ཡིན་ན་འོ་འདི་གྲུབ་པའི་དམིགས་ཡུལ་ཡོད་ལེ། ངས་ཅིག་ཡ་དམིགས་ཡུལ་འདི་ག་རེ་ལབ་ན། ཨ་ནི་འབུམ་རམས་པ་ཐོན་ཡ་བྲོས་འདུག་ག་རེ་ལབ་ན་ང་རང་ཚོ་རྒྱལ་བ་རིན་པོ་ཆེ་རྟག་པར་གསུང་གི་འདུག་ག་རེ་གསུང་གི་ལབ་ན་ང་ཚོའི་བོད་པ་ནང་ལོགས་ལ་འབུམ་རམས་པ་མི་འདུག་ག་རེ་ལབ་ན་དཀྱིལ་མ་ལ་སླེབས་འདུག་ཨ་ནི་འདི་ནས་ཨ་ནི་ཁོ་རང་ཚོ་སྣང་བ་ཡེངས་འགྲོ་གི་འདུག་ལབ་དང་། ཨ་ནི་ཧོན་ཅིག་ང་འབུམ་རམས་པ་ཡག་པོ་ཞིག་བྱེད་ཡ་བྲོས་འདུག་ཐུགས་རྗེ་གནང་། ད་ང་མ་འོངས་པ་ག་འདྲ་རོ་བྱེད་སྙིང་བྲོ་འདུག་ལབ་ན། ཨ་ནི་ཁྲིམས་རྩོད་པ་ཡང་དག་པ་ཞིག་དང་། ཨ་ནི་རྒྱ་ཆེ་སའི་ཐོག་ནས་བསམ་བློ་བཏང་ན། ཨ་ནི་རྩ་དོན་དང་ཨ་ནི་གོང་ས་མཆོག་གི་བཀའ་མ་འགལ་གྱི་མི་ཞིག་ཆགས་སྙིང་བྲོ་འདུག་ཨ་ནི་བྱུང་བ་ཡིན་ན་ད་གོང་མའི་དམིགས་ཡུལ་དེ་ཨ་ནི་ཁྲིམས་རྩོད་པ་ཡིན། ཨ་ནི་ཁྲིམས་རྩོད་པ་ཞིག་ཆགས་ནས་ཨ་ནི་བེད་སྐོར་ད་སྔོན་མ་མ་སུ་རི་བོད་ཁྱིམ་སློབ་གྲྭ་ནང་སློབ་སྦྱོང་བྱེད་མཁན་བུ་མོ་ཚེ་རིང་འགྲོ་བ་གིས་ཨ་ནི་ཁྲིམས་རྩོད་པ་བྱས་ནས་མི་མང་པོ་ཅིག་གི་དཀའ་ངལ་སེལ་བཞག་ལབ་ད་ད་ག་ནང་བཞིན་མ་སུ་རི་བོད་ཁྱིམ་གྱི་ད་བོད་ནས་སླེབས་ནས་ད་ལྟ་བར་དུ་ཨ་ནི་གུས་མོ་གིས་ཨ་ནི་སློབ་སྦྱོང་གནང་རེད། ད་ག་ནང་བཞིན་བྱས་ཙང་ཨ་ནི་མ་སུ་རི་བོད་ཁྱིམ་ནང་ལ་བཞུགས་པའི་ཨ་ནི་དགེ་རྒན་ཚང་མ་དང་ལས་བྱེད་ཚང་མ་གིས་ད་དངོས་གནས་སྔོན་མ་ཚེ་བརྟན་འགྲོ་བ་སློབ་སྦྱོང་སྤྲད་པ་དེ་གོ་ཆོད་ཤག་ད་ནི་མོ་གིས་བོད་མི་རིགས་དང་ད་ག་ནང་བཞིན་མི་སྐྱོ་བོ་དང་མི་དྲང་བདེན་མ་རང་གི་མང་པོ་ཞིག་ལ་ཕན་ཐོགས་ཐུབ་ཀྱི་ཞིག་དང་ཞིག་དང་ཨ་ནི་མ་བྱུང་བ་ཡིན་ན། ཨ་ནི་མང་པོ་ཞིག་མ་བྱུང་བ་ཡིན་ན་ད་ཚེ་བརྟན་འགྲོ་བ་གིས་མ་སུ་རི་བོད་ཁྱིམ་སློབ་སྦྱོང་བྱས་ནས་ཨ་ནི་མི་ལ་གནོད་སྐྱེལ་མི་འདུག་ཟེར་ཞིག་ཨ་ནི་ཆགས་ཀྱི་འདུག་ད་ལྟ་ངའི་པཱ་ལགས་མེད་ད་ང་འདི་སི་ཊེཇ་དེ་སླེབས་བྱུང་དུས་ད་པཱ་ལགས་མེད་མང་པོ་ཅིག་ད་ཁོང་ཚོ་ཁོ་རང་པ་སེ་ཀི་རི་ཕའི་སི་མང་པོ་བྱེད་གནང་ཡོད་རེད་ར། ཨ་ནི་འདི་གང་ཟག་ངའི་ཕ་ལ་དཔེ་བྱེད་ཐུབ་མཁན། ཨ་ནི་ངའི་པཱ་ལགས་ང་ལ་པྲའུ་ཌི་དང་ང་ཁོང་ཚོ་གི་ཌོ་ཊར་ཅིག་ཡིན་པ་ཆ་ནས་པྲའུ་ཌི་ཅིག་ད་བཟོ་ཐུབ་ཡས་དེ་འདྲའི་དམིགས་ཡུལ་ཆེ་ཤོས་དེ་རེད། ལགས་སོ། བཀའ་བློན་ཁྲི་པ་ཐར་པ་ཡིན་ད། ད་ང་ལོ་ད་མ་འོངས་པ་འབྱུང་འགྱུར་གྱི་ད་མི་ཚེ་ནང་ལ་ཡང་ང་ག་རེ་ཆགས་འདོད་འདོད་པ་ཡོད་ལབ་ན། སྤྱི་བཏང་འདི་ད་གོང་ཞུས་བཀའ་དགོངས་མེད་མཁན་ཅིག་ཨ་ནི་དེ་ནང་བཞིན་གྱི་བཟང་སྤྱོད་ཡོད་མཁན་མི་ཅིག་བྱས། ལྷག་པར་དུ་ད་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡ་འཐབ་རྩོད་བྱེད་མཁན་གྱི་མི་ཆགས་ཡིན་འདོད་པ་སླེབས་ཀྱི་འདུག་གང་ཡིན་ཟེར་ན་ད་ལྟའི་གནས་བབ་སྐད་བཤད་པ་ན་ང་ཚོ་བོད་པ་འདི་ད་འགྲོ་བ་མིའི་ཐོབ་ཐང་མེད་པའི་རྒྱུ་མཚན་ལ་བརྟེན་བྱས་བོད་ནང་ལ་ཡ་དཀའ་སྡུག་མང་པོ་ཞིག་མྱངས་ཡོད་པ་སོང་ཙང་། གལ་སྲིད་ང་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡ་འཐབ་རྩོད་བྱེད་མཁན་མི་མཁས་པ་ཆགས་པ་ཡིན་ན། ཆེད་ལས་པ་ཆགས་པ་ཡིན་ན། མ་འོངས་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡ་ད་འདིའི་སྒང་ལ་ཡ་གོ་བསྡུར་མང་པོ་བྱས། ལྷག་པར་དུ་འདིའི་སྒང་ལ་བྱས་པ་ཙམ་མ་ཟད། མ་འོངས་པ་བོད་ནང་ལ་ཡ་འགྲོ་བྱས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལ་ཡ་ཞིབ་འཇུག་དང་། ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཡ་འགྲོ་བ་མིའི་ཐོབ་ཐང་སྒང་སྐད་ཆ་བཤད་དང་། ཨ་ནི་བོད་རང་བཙན་འདི་ད་ཉམས་པ་རྒྱུན་འཛིན་བྱེད་ཡ་གི་ཨ་ནི་དམིགས་ཡུལ་དང་འདུན་པ་ཞུ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ད་རེས་རྣམ་པ་ཚོ་འདིའི་ནང་ལོགས་ལ་ཡ་ཅིག་མ་འོངས་པ་ལ་ཡ་ཁྲིམས་རྩོད་པ་བྱེད་མཁན་འདུག་འབུམ་རམས་པ་བྱེད་མཁན་འདུག་ད་ག་ནང་བཞིན་གྱི་ཅིག་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡ་ཅིག་རྩོད་ལེན་བྱེད་མཁན་འདུག་ད་ག་ནང་བཞིན་ཁོར་ཡུག་སྲུང་སྐྱོབ་བྱེད་མཁན་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་མ་འོངས་པ་ལ་ཡ་རྣམ་པ་ཚོའི་ད་མི་ཚེ་ནང་ལོགས་ལ་ཡ་བསམ་འདུན་ཡིན་ནའི་རེད། གང་ཅིའི་ཐོག་ལ་ཡིན་ན་ལམ་ལྷོང་ཡོང་ཡ་ང་ཚོའི་ངོས་ནས་ཨ་ནི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་།